ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མིས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་མི་སྣར་རྣོ་ངར་ཅན་གྱི་དྲི་བ་དྲིས་པ། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཕ་མས་བུ་ཕྲུག་ཚོར་ངེས་པར་དུ་བོད་སྐད་རྒྱག་དགོས་པའི་བཀའ་སློབ་ནན་ཏན་ཕེབས་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145 བོད་ཟླ་3པའི་ཚེས་25དང་ཕྱི་ལོ་2018 ཟླ་བ་5པའི་ཚེས་10གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་བཞིན་ཡོད་ཅིང་། ཁོང་རྣམ་པས་ཕྱི་ཟླ་5པའི་ཚེས་9ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ཡོད་པ་དང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་མཐུན་ཚོགས་ནི་འདས་པའི་ལོ་རྒྱུས་བྱུང་རབས་ཀྱི་གནས་ལུགས་རྒྱབ་ཏུ་བསྐྱུར་ནས་ཐུན་མོང་གི་ཁེ་ཕན་ཆེད་མཉམ་གནས་བྱེད་བཞིན་པ་དེ་ནི་འཛམ་གླིང་ནང་ཞི་བདེ་མཉམ་གནས་ཡོང་ཐུབ་པའི་དཔེ་མཚོན་ཞིག་ཡིན་པ་བཀའ་གནང་བ་དང་། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ཞི་བདེ་བག་ཕེབས་ཡོང་མིན་ནི་གཙོ་བོ་མིའི་བསམ་བློའི་ཀུན་སྤྱོད་ལ་རག་ལས་ཡོད་སྟབས། ཤེས་ཡོན་སློབ་གསོའི་ལམ་ནས་ཀུན་ཁྱབ་ཀྱི་བཀུར་དང་ཀུན་ཁྱབ་བྱམས་བརྩེའི་ཡོན་ཏན་གོང་འཕེལ་གཏོང་རྒྱུར་ཡུ་རོབ་མཐུན་ཚོགས་ནས་འགན་འཁུར་བླངས་ཐབས་གནང་དགོས་པའི་དགོངས་འཆར་ཡང་བསྩལ་གནང་ཡོད་འདུག་ཡང་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡུ་རོབ་གྲོས་ཚོགས་ཀྱི་ངོས་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུར་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པ་དང་། ཡུ་རོབ་གྲོས་ཚོགས་ཀྱི་ངོས་ནས་བོད་མི་ཚོར་བློ་ཐག་ཉེ་པོ་ཡོད་པ་ཞུས་འདུག་གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2018 ཟླ་བ་5པའི་ཚེས་9ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཕོ་བྲང་ནང་དུ་ཡུ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་འཇར་མ་ནི་ཡིན་པ་སྐུ་ཞབས་ཐོ་མཱས་མཱན་མཆོག་དང་། ཕྱག་རོགས་གྲོས་ཚོགས་འཐུས་མི་རོ་མཱ་ནི་ཡ་ནས་ཡིན་པ་ས་བ་སོ་གར་མཆོག་འབར་སི་ལོ་ན་ནས་ཡིན་པ་གྲོས་ཚོགས་འཐུས་མི་སྐུ་ཞབས་ར་མོན་ཁྲི་མོ་ས་མཆོག་སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་ཕྱག་རོགས་ཁག་ཅིག་བཅས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་འདུག། That the European Union is supporting his middle way approach of His Holiness. We are in favor of the autonomous situation there. And of course, we are against the suppression of the Tibetan people. So the most important is for us that the European Union is very close to the Tibetan ideas and the Tibetan people. This was the key message on our very important Europe Day. དེ་རིང་གོང་ས་མཆོག་གི་མཇལ་ཁ་ཡག་པོ་བྱུང་སོང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་གལ་གནད་སྐོར་ལ་བཀའ་གནང་སོང་བ་དང་། དེ་རིང་སྤྱི་ཟླ་5པའི་ཚེས་9ཉིན་ཡུ་རོབ་ཉིན་མོ་རེད། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ཚོགས་མི་རྒྱལ་ཁབ་མང་པོ་ཡོད་པའི་དབར་ཞི་བདེ་འཆམ་གནས་ཡོད་པ་དེ་གལ་གནད་ཆེན་པོ་ཡིན་པ་དང་། ཡུ་རོབ་སྤྱི་མཐུན་ཚོགས་པ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་། བོད་མི་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་པ། བོད་ནང་དྲག་གནོན་བྱེད་བཞིན་པ་ལ་ངོ་རྒོལ་གལ་ཆེ་ཤོས་དེ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནས་བོད་དང་བོད་མིར་སེམས་ཐག་ཉེ་པོ་ཡོད་པ་སོགས་ཀྱི་གནད་དོན་དེ་ཚོའི་སྐོར་བཀའ་མོལ་བྱུང་སོང་ཞེས་གསུངས་གནང་བྱུང་། ཡང་། I wish him a lot of health and strong to come many times to Europe to teach us, because his peaceful way to fight for Tibet's autonomy give us also a source of inspiration. ང་རང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་ཐེངས་གསུམ་དང་ཕྱི་རྒྱལ་ནང་ཐེངས་གསུམ་བཅས་ཁྱོན་ཐེངས་དྲུག་མཇལ་འཕྲད་ཞུས་མྱོང་། དེང་སྐབས་ཡུ་རོབ་ནང་ལའང་ནང་ཁུལ་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་སྟབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ནང་གང་མང་ཞབས་སོར་འཁོད་དེ་ང་ཚོར་ལམ་སྟོན་གནང་ཡ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་གསལ་ཐང་ཡོང་བའི་སྨོན་འདུན་ཞུས་ཡོད་ཅེས་གསུངས་གནང་བྱུང་། ཡང་། He says that these values of freedom and democracy and justice and trust and truth are universal values that should be respected. And he has reminded that the European Union is created on these values. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་པ་ད་རེས་ཐོག་མར་དེ་ཡིན། དགའ་ཚོར་ཆེན་པོ་བྱུང་། བཀའ་འདྲི་ཞུ་ཡས་ཀྱི་གོ་སྐབས་བྱུང་། ༧གོང་ས་མཆོག་ནས་མང་གཙོ་དང་རང་དབང་དྲང་བདེན་ལ་རྒྱབ་སྐྱོར་བྱེད་དགོས་པ་དང་། ཡུ་རོབ་སྤྱི་མཐུན་ཚོགས་པ་ཡང་གནད་དོན་འདི་ཚོ་གཞིར་བཞག་བཙུགས་པ་ཡིན་སྟབས། དེར་བདག་ཉར་དགོས་པའི་དྲན་སྐུལ་ཡང་གནང་སོང་ཞེས་གསུངས་གནང་བྱུང་། ཡང་མཇལ་འཕྲད་དང་འབྲེལ་བའི་སྐོར། བོད་དོན་འདི་ཡུ་རོབ་གྲོས་ཚོགས་ནང་ལ་གླེང་སློང་མུ་མཐུད་གནང་བ་འདི་རྒྱལ་བ་རིན་པོ་ཆེ་དགའ་ཚོར་ཆེན་པོ་དང་ཨ་ནི་མུ་མཐུད་གནང་དགོས་ཡ་གི་ཨ་ནི་ཞབས་སྐུལ་ཞུ་གནང་སོང་ལ། ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་པ་འདི་ད་མང་ཙམ་མཁྱེན་གསལ་དེར་རྒྱལ་སྤྱིའི་ཐོག་ནས་ཨ་ནི་གཟིགས་རྒྱ་ཆེན་པོའི་ཐོག་ནས་རྒྱལ་སྤྱི་གི་ཨ་ནི་ཞི་ལྷིང་བརྟན་གསུམ་ཡོང་ཐབས་ལ་ཨ་ནི་ཚང་མས་ཀྱི་འབད་བརྩོན་བྱེད་ཡས་དང་། དམིགས་བསལ་གྱི་ཨ་ནི་གཅིག་གི་གཟུགས་པོའི་འཕྲོད་བསྟེན་ལས་བསམ་བློའི་འཕྲོད་བསྟེན་འདི་གལ་ཆེན་ཡིན་པའི་ཆ་ནས། ཨ་ནི་མང་ཚོགས་ཐོག་ནས་རེད། ད་ག་ནང་བཞིན་འགོ་ཁྲིད་རྣམ་པ་ཚོ་གི་ཨ་ནི་གཅིག་བསམ་བློའི་འཕྲོད་བསྟེན་ཐོག་ལ་ཡིན་པའི་ནས་དགོངས་པ་བཞེས་ཀྱི་གང་ལྟར་ཡུ་རོབ་མཐུན་ཚོགས་འདི་ཨ་ནི་གཅིག་རྒྱལ་སྤྱིའི་ནང་ལ་ཨ་ནི་ཞི་ལྷིང་བརྟན་གསུམ་དང་ཨ་ནི་ལུང་པ་མང་པོ་མཉམ་མཐུན་བྱས་བྱས་བསྡད་ཐུབ་པའི་འདི་ཨ་ནི་གཞན་དག་ལ་དཔེ་མཚོན་སྟོན་ཐུབ་པ་ཅིག་དགོས་ཀྱི་རེད་ཅེས་བཀའ་མདོར་བསྡུས་ད་འདི་རེད། ཡུ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་རྣམ་པ་འདི་ཚེས་8ནས་12བར་བཞུགས་སྒར་དུ་ཆེད་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་དང་ཤེས་ཡོན་བསྟི་གནས་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཅས་ལ་གཟིགས་སྐོར་ཕེབས་གནང་རྒྱུ་ཡིན་འདུག་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཁེ་ན་ཌའི་ནང་དེང་སྐབས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པ་ཞིག་བོད་ནང་གི་གནས་སྟངས་དྲིལ་བསྒྲགས་ཆེད་འབྱོར་ཡོད་ཅིང་། ཕྱི་ཟླ་5པའི་ཚེས་9ཉིན་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་ཉན་ཞིབ་ཚོགས་འདུ་ཞིག་སྐོང་ཚོགས་བྱས་ཡོད་པ་རེད། བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་ཚོགས་གཙོ་པད་མ་དབང་འདུས་ལགས་ཀྱིས་བོད་ནང་དཔལ་འབྱོར་ཡར་རྒྱས་ཕྱིན་ཡོད་ལུགས་དང་། འགྲོ་འདུག་སྤྱོད་གསུམ་གྱི་རང་དབང་ཡོད་ལུགས་སོགས་རྒྱ་ནག་གཞུང་གི་འཆར་ཅན་དྲིལ་བསྒྲགས་ཀྱི་གཏམ་བཤད་བྱེད་བཞིན་པ་ཁག་རྒྱ་སྐད་ཐོག་འགྲེལ་བརྗོད་བྱས་ཡོད་པ་རེད། ཁེ་ན་ཌའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་གྷར་ནེ་ཇེ་ནིས་ཡིས། ནེ་ཐོ་ནང་ཆོང་སོང་རོང་བུ་ཁེ་ཙབ་ལ་གོ་ཁེ་རྒྱབ་ཀྱི་དུ་བ། སྐུ་ཚབ་ཚོགས་པ་དེ་བོད་མི་རིགས་ཀྱི་སྐུ་ཚབ་མཚོན་གྱི་ཡོད་ན་ཡང་། དོ་སྣང་བྱེད་དགོས་པ་ཞིག་ལ་ཁོང་ཚོས་པད་མ་དབང་འདུས་ལགས་ཀྱིས་བོད་སྐད་ཀྱི་ཚབ་ཏུ་རྒྱ་སྐད་བརྒྱབ་སོང་ཞེས་གསུངས་པ་དང་སྦྲགས། བོད་ནང་རང་དབང་གི་ཐོག་ནས་ལྟ་སྐོར་དུ་འགྲོ་བཅུག་གི་མེད་པ་དང་། ཐ་ན་ཁེ་ན་ཌའི་གཞུང་གི་འགྲོ་སོང་དང་མཐུན་རྐྱེན་སྦྱར་བའི་འཆར་གཞི་ཁག་ལ་རྟོག་ཞིབ་བྱེད་པར་འགྲོ་རྒྱུར་ཡང་ཆོག་མཆན་ཐོབ་ཀྱི་མེད་པ། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་དོན་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་གར་ཡོད་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་ཞིང་། རྒྱལ་སྤྱིའི་སྤྱི་ཚོགས་ནས་མོས་མཐུན་ཞུས་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་དང་ཁོང་གི་ཡབ་ཡུམ་རྣམས་སྐུ་འཚོ་བཞུགས་ཡོད་མེད། གལ་ཏེ་ཡོད་ཚེ་ཁེ་ན་ཌའམ་རྒྱལ་སྤྱིའི་རང་བཞིན་ལྡན་པའི་སྐུ་ཚབ་ཚོགས་པས་ཁོང་རྣམས་དང་ཐུག་འཕྲད་བྱས་བཅུག་མིན་སོགས་རྣོ་ངར་ལྡན་པའི་དྲི་བ་གནང་ཡོད་ལ། དེ་བཞིན་ཁེ་ན་ཌའི་གྲོས་ཚོགས་ནང་གི་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིஃབ་བི་ར་ནི་མཆོག་གིས་ཀྱང་། The first relates to Tashi Wangchuk, the case that was outlined by Mr. Jennis. I wanted to ask you specifically, he was charged with inciting separatism under your Chinese criminal code. བཀྲ་ཤིས་དབང་ཕྱུག་ལགས་དང་པཎ་ཆེན་རིན་པོ་ཆེའི་སྐོར་དྲི་བ་གནང་ཞིང་། དབུ་མའི་ལམ་གྱི་སྲིད་བྱུས་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་གྲོས་མོལ་བར་མཚམས་ཆད་པ་དེ་བསྐྱར་དུ་མཐུད་ཐུབ་མིན་སོགས་བཀའ་འདྲི་གནང་ཡོད་པ་རེད། དེ་མཚུངས་གྲོས་ཚོགས་ཀྱི་འཐུས་མི་གཞན་ཞིག་གིས་ཀྱང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེའི་སྐོར་དྲི་བ་གནང་པ་མ་ཟད། བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་མི་སྣ་ཚོར་ཁྱེད་རྣམས་བོད་མིའི་སྐུ་ཚབ་ཡིན་སྟབས། ཁེ་ན་ཌའི་ནང་གཞིས་སྡོད་བྱེད་བཞིན་པའི་བོད་པའི་སྐུ་ཚབ་མི་སྣ་དང་ཐུག་འཕྲད་བྱས་ཡོད་མིན་དང་། གལ་ཏེ་མེད་ཚེ་ཐུག་འཕྲད་གནང་འཆར་ཡོད་མེད་སོགས་བཀའ་འདྲི་གནང་འདུག་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་འཐུས་མིའི་འགོ་ཁྲིད་པད་མ་དབང་འདུས་ལགས་ཀྱིས། 那么关于你说的甘丹曲奇尼玛是吧？甘丹曲奇尼玛是一个西藏的一个，你们说的，在我们看来，他是一个正常的公民。 དགེ་འདུན་ཆོས་ཀྱི་ཉི་མ་ནི་རྒྱ་ནག་གི་མི་སེར་དཀྱུས་མ་ཞིག་ཡིན་པ་དང་། དེང་དུས་ཀྱི་ཤེས་ཡོན་ཐོབ་སྟེ་ད་ཆ་མཐོ་རིམ་སློབ་གྲྭ་ཐོན་ཚར་ལུགས་བརྗོད་ཡོད་པ་རེད། ཡང་མི་ཚེ་བདེ་སྐྱིད་ལྡན་པའི་ཐོག་ནས་སྐྱེལ་བཞིན་ཡོད་ལུགས་སོགས་འགྲེལ་བརྗོད་བྱས་པ་དང་དུས་མཚུངས། ཁོང་དང་ཁོང་གི་ནང་མི་ཚོས་ཕྱི་ཕྱོགས་ནས་ཐེ་བྱུས་མེད་པར་བདེན་སྡོད་བྱེད་བཞིན་ཡོད་པར་བརྟེན། ཁོང་ཚོའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དགོས་ལུགས་ལན་འདེབས་བྱས་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་མཐོ་རིམ་སློབ་གྲྭ་ཐོན་ཚར་ལུགས་བརྗོད་པ་ད་རེས་ཐོག་མ་དེ་ཡིན་པ་རེད། ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐོར་བརྗོད་སྐབས། རྒྱ་ནག་ནི་ཁྲིམས་ཀྱིས་དབང་བསྒྱུར་བྱས་པའི་རྒྱལ་ཁབ་ཞིག་ཡིན་སྟབས། ཁྲིམས་ལུགས་ལྟར་ལག་བསྟར་བྱེད་རྒྱུ་ཡིན་ལུགས་བརྗོད་ཡོད་པ་དང་། ཡང་བོད་ནང་རང་དབང་ཅན་གྱི་རྒྱལ་སྤྱིའི་རྟོག་ཞིབ་པ་གཏོང་མིན་དྲི་བར། བོད་ནི་རྒྱལ་ཁབ་གཞན་དང་མི་འདྲ་བར་ས་ཁམས་མཐོ་བ་ལ་སོགས་པ་དམིགས་བསལ་གྱི་ས་ཁུལ་ཞིག་ཡིན་ལུགས་དང་། རྒྱ་ནག་ལ་དགའ་ཞེན་ཡོད་མཁན་སུ་ཡོང་ན་ཡང་འགྲིག་ལུགས་དང་། འོན་ཀྱང་ཁ་བྲལ་ལ་རྒྱབ་སྐྱོར་བྱེད་མཁན་ཚོར་དགའ་བསུ་མེད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་བོད་རྒྱ་འབྲེལ་མོལ་སྐོར་བརྗོད་སྐབས། དབུ་མའི་ལམ་ཞེས་པ་ཞིག་མེད་ལུགས་དང་། འདི་ནི་ཏཱ་ལའི་རུ་ཚོགས་ཀྱི་ཁ་བྲལ་གྱི་བྱ་སྤྱོད་སྤེལ་བའི་ཐབས་ལམ་ཞིག་ཡིན་ལུགས་ལན་འདེབས་བྱས་ཡོད་པ་རེད། ཡང་ཁོང་ཚོས་ཁེ་ན་ཌ་ནང་ཡོད་པའི་བོད་པ་དགའ་ཞེན་ཡོད་པ་ཁག་ཅིག་ཐུག་ལུགས་དང་། ཡང་ཁེ་ན་ཌའམ་ཕྱི་ཕྱོགས་སུ་ཡོད་མཁན་བོད་མི་ཚོ་བོད་ནང་ལོག་རྒྱུར་དགའ་བསུ་ཡོད་ཅེས་ལན་འདེབས་བྱས་པ་ལས། ཁེ་ན་ཌའི་ནང་གནས་སྡོད་བོད་མིའི་སྐུ་ཚབ་མི་སྣ་དང་ཐུག་འཕྲད་བྱས་མིན་ལན་འདེབས་གང་ཡང་བྱས་མེད་པ་རེད། བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་འགོ་ཁྲིད་པད་མ་དབང་འདུས་ནི་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་དང་། བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་རྒྱུན་ལས། ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་བཅས་ཡིན་འདུག་འཁོན་རིགས་བསྟན་པའི་གསལ་བྱེད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཕྱི་ཟླ་5པའི་ཚེས་8ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་ཆིབས་བསྒྱུར་ཐོག་རབ་གནས་བྱིན་རླབས་གནང་ཞིང་། སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གསོལ་འདེབས་ཞུས་དོན་ལྟར་བླང་དོར་གྱི་བཀའ་སློབ་སྩལ་སྐབས། ཕྱི་རྒྱལ་དུ་འཚར་ལོངས་བྱེད་བཞིན་པའི་བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་སྦྱོང་བརྡར་སྤྲོད་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱའི་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ཁུལ་དུ་རྟེན་གཞི་བྱས་པའི་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་དུ་ཆིབས་བསྒྱུར་མཛད་པ་དང་སྦྲགས། ཁུལ་དེར་ལས་ཁུངས་ལ་ཡང་རབ་གནས་བཀའ་དྲིན་ཆེ་གནང་མཛད་པ་དང་། ད་ག་ནང་བཞིན་ས་གནས་འདིར་ཡོད་པའི་བོད་མི་དང་ལས་ཁུངས་ཁག་གི་མཛད་གཙོ་རྣམ་པར་བཀའ་སློབ་ལམ་སྟོན་ཕེབས་གནང་སོང་། ཡང་དེ་ཕྱི་རྒྱལ་ལ་ཡང་ལྷག་པར་དུ་ཨ་མི་རི་ཀའི་ལུང་པ་དེ་ཁོ་རང་ཚོ་གི་melting pot ཡིན་ཟེར་གྱི་འདུག་ད་ག་དེའི་ནང་སླེབས་དུས་ཚང་མ་ངས་ངོ་ཤེས་པ་ཕྱི་རྒྱལ་གྱི་མི་དེ་འདྲ་མི་རིགས་གཞན་དག་དེ་འདྲ་ཡོད། ཁོ་ཚོས་ཟེར་གྱི་འདུག་ཁོ་ཚོ་དང་པོ་བསྡད་ཡོད་དུས་སྐབས་ལ་ཡང་ཁོ་རང་ཚོ་རང་གི་ལུང་པའི་གི་སྐད་ཡིག་དང་ཅིག་གོམས་གཤིས་དང་དེ་འདྲའི་གི་ལུགས་སྲོལ་དང་དེ་གྱད་དེ་ཅིག་ འགྲོ་ཡག་གི་སྒྲོམ་གཞི་འདྲ་བོ་བཏིང་བ་ཡིན། ཡིན་ནའི་གཞུག་གུ་ཨ་ནི་རྩ་ཕྱི་ལོགས་ཀྱི་ཤུགས་རྐྱེན་དེ་དཔེ་ཆེ་ཐག་ཆོད་ནས་ཚང་མ་ཨ་མི་རི་ཀ་ཆགས་སོང་ཟེར་གྱི་འདུག་འདི་ཞིག་འདི་ད་ང་ཚོས་མ་གཞི་སྔས་མ་དང་མི་འདྲ། ད་མི་འབོར་ཆེན་པོ་བྱས། ལྷག་པར་དུ་མི་དེ་སྐུ་ཚབ་དོན་གཅོད་རེད། ཨ་ནི་རླུང་འཕྲིན་ཁང་རེད། གཞོན་ནུ་རེད། སྤྱི་མཐུན་ཚོགས་པ་རེད། ཚང་མས་མི་ཕྱག་ལས་ཧུར་ཐག་གནང་གི་ཡོད་པ་ཡིན་ཙང་སྔས་མ་དང་མ་འདྲ་ཅིག་ད་ལྟ་ཡག་པོ་འདུག་དེ་ཡིན་ན་ཡང་ད་ད་རེས་འདི་གལ་ཆེན་པོ་ཞེ་པོ་ཡིན་ཙང་འདི་ད་བོད་ཀྱི་སྐད་ཡིག་འདི་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡ་དང་ལྷག་པར་དུ་གཞོན་སྐྱེས་བོད་རིགས་ཚོས་ངེས་པར་དུ་བོད་སྐད་རྒྱབ་ཤེས་པ་དང་བོད་ཡིག་ཀློག་ཤེས་པ་འདི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྒྱལ་བ་རིན་པོ་ཆེས་མི་བཀའ་སློབ་གནང་ཡོད་རེད། དེ་ནང་བཞིན་གྱི་ད་དེ་གང་གཟབ་གཟབ་ཅིག་ཚགས་ཚུད་པོ་ཡོང་ཡ་ཅིག་ཚང་མས་ཐུགས་ཁུར་གནང་རོགས་གནང་ཞུ་ཡ་དང་། ཨ་ནི་དེ་བཞིན་དུ་ཕྱག་ལས་གནང་ཡ་གཞན་དག་སྐོར་ད་ད་ལྟ་བོད་དོན་སྐོར་རེད། ཨ་ནི་ཅིག་སྤྱི་ཚོགས་སྐོར་རེད། ལྷག་པར་དུ་རླུང་འཕྲིན་ཁང་གཉིས་ད་མི་མང་པོ་ང་ལ་ཟེར་མཁན་བྱུང་། བོད་ནས་ཡོང་མཁན་དང་རྒྱ་གར་དང་ད་བལ་ཡུལ་དང་ག་ས་ག་ནས་ད་རླུང་འཕྲིན་ཁང་གཉིས་པོ་དེ་ཞེ་པོ་ཅིག་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་གནས་ཚུལ་གང་དང་གང་ཡིན་ནའི་ལམ་སང་ལམ་སང་ཤེས་ཐུབ་ཡ། དེ་ཡག་པོ་ཞེ་པོ་ཅིག་འདུག་བོད་ནས་ཡོང་མཁན་དེ་འདྲ་ཡང་མི་མང་པོས་ང་ལ་དེ་འདྲའི་ལབ་མཁན་བྱུང་། དེ་འདྲ་དེ་སྔ་ཕན་ཆད་ཞེ་དྲག་ཡག་པོ་བྱུང་ཤག་ད་དུང་ཡིན་ན་ཡང་ད་དེ་ག་ཟེར་བ་རེད། ད་ལྟ་དེ་ནང་བཞིན་ད་ལྟ་ནང་བཞིན་བྱས་ནས་ཅིག་ཆོས་དང་རིག་གཞུང་ལྷག་པར་དུ་ང་རང་ཚོ་བོད་རང་ད་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཨ་ནི་ཅིག་སྐུའི་གསང་བ་གསུམ་གྱི་མཛད་འཕྲིན་དེ་གྱད་དེ་ཚང་མས་ཤེས་ཐུབ་པ་ཅིག་དང་ཡག་པོ་བྱུང་བ་ཡིན་ན་གང་ཅིའི་ཐོག་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་ས་རེད་བསམ་སོང་། དེ་མ་གཏོགས་གཞན་ད་དམིགས་བསལ་གྱི་ཞུ་ཡག་ཞིག་མི་འདུག་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་པར་ལེན་ཕྱོགས་སྒྲིག་པ་རྟ་མགྲིན་དབང་ཕྱུག་ལགས་ཡིན། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་རྩེད་རྒྱུའི་འདི་ལོའི་ཀོ་ནི་ཧྥ་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཐེངས་དང་པོ་མཉམ་ཞུགས་གནང་རྒྱུ་གཏན་འཁེལ་འདུག་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ནི་ཨང་རིམ་མཐོ་དམན་སྒོ་ནས་བརྩིས་ན་དམའ་ཤོས་གྲས་སུ་སླེབས་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་བཙན་བྱོལ་ནང་ཡོད་པའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ཀོ་ནི་ཧྥ་རྒྱལ་སྤྱིའི་འགྲན་བསྡུར་ནང་ཚུད་རྒྱུ་འགོག་ཐབས་ཐད་གནོན་ཤུགས་ཧ་ཅང་ཆེན་པོ་སྤྲད་ཡོད་ཀྱང་ལམ་ལྷོང་བྱུང་མེད་པ་རེད། ཀོ་ནི་ཀ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་ཕྱི་ཟླ་5པའི་ཚེས་31ཉིན་དབུ་འཛུགས་ཀྱིས་ཕྱི་ཟླ་6པའི་ཚེས་9བར་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་བྱེད་རྒྱུ་ཡིན་འདུག་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ནི་རྒྱ་གར་དང་བལ་ཡུལ་དེ་བཞིན་ཡུ་རོབ་ཡུལ་གྲུ་སོགས་ནས་རྩེད་མོ་བ་འདེམས་སྒྲུག་བྱས་པའི་རུ་ཁག་ཞིག་ཡིན་ཞིང་། རུ་ཁག་དེའི་ནང་རྐང་རྩེད་སྤོ་ལོ་བ་གཞོན་ནུ་15ཡོད་པ་རེད། རྒྱ་གར་ནང་ཡོད་པའི་རྩེད་མོ་བ་ཚོར་དབྱིན་ཡུལ་བསྐྱོད་རྒྱུར་ཐོངས་མཆན་བི་ཟ་དགོས་པར་བརྟེན། ད་ལྟའི་ཆར་བི་ཟ་ཐོབ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་འདུག་ཀོ་ནི་ཧྥ་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ནི་ཧྥི་ཧྥ་ཞེས་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་མ་ཚུད་པའི་འཛམ་གླིང་ནང་གི་གྲངས་ཉུང་མི་རིགས་དང་སྐྱབས་བཅོལ་བ། དེ་བཞིན་རང་མི་རིགས་ཀྱི་རིག་གཞུང་དང་རྒྱལ་ཁབ་མཚོན་ཐུབ་པའི་མི་རིགས་ཁག་གི་ཆེད་དུ་བཙུགས་པའི་རྩེད་འགྲན་ཚོགས་པ་ཞིག་ཡིན་པ་རེད། ཚོགས་པ་དེའི་འོག་བྱང་ཨ་མི་རི་ཀ་དང་ཡུ་རོབ། ཨེ་ཤེ་ཡ་དང་ཨ་ཧྥེ་རི་ཁའི་མཚོ་ངོས་ཀྱི་རྒྱལ་ཁབ་སོགས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྤྱི་འབངས་རང་དབང་སོགས་དང་འབྲེལ་བའི་སྐོར་གྱི་སྙན་ཐོ་ཞིག་འདོན་སྤེལ་གནང་བཞིན་པ་ལྟར། ཕྱི་ལོ་2017ལོའི་སྙན་ཐོ་དེ་2018ཀྱི་ཕྱི་ཟླ་5པའི་ཚེས་8ཉིན་འདོན་སྤེལ་གནང་འདུག་སྙན་ཐོ་དེའི་ནང་དོན་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་དང་བཀའ་མོལ་ཞུ་གི་ཡིན། བུ་ཆུང་ལགས། ང་ཚོའི་སྒྲ་འཇུག་ཁང་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལོ་ཕྱི་ལོ་2017ལོའི་རྣམ་པ་ཚོས་བོད་ནང་གི་སྙན་ཐོ་བཏོན་གནང་བ་འདི། འདིའི་གོང་དང་མ་འདྲ་འདི་ནང་ལ་ཡ་དམིགས་བསལ་གཙོ་བོ་ག་རེ་བྱུང་ཡོད་རེད། ད་2017ནང་ལ་ཡ་ཅིག་འདིའི་གོང་གི་ལོ་དང་མ་འདྲ་ཅིག་གནད་འགག་ཆེ་རེ་ཅིག་ག་རེ་ག་རེ་བྱུང་ཡོད་རེད། ད་ལོའི་སྙན་ཐོ་འདི་ང་ཚོས་ཀྱི་ཅིག་བརྗོད་གཞི་ཁོ་རང་རང་ལ་བོད་ནང་ལོགས་ལ་ད་རྒྱ་ནག་གཞུང་གི་ཕར་འགྲོ་ཚུར་འོང་གི་ཅིག་ཐོབ་ཐང་ཟེར་ནའི་རེད། ཅིག་དེ་མི་ལ་འགྲོ་ཆོག་ཡག་གི་གནད་དོན་དང་བསྟུན་ནས་བྱས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་བྱ་སྤྱོད་ག་འདྲ་བྱེད་ཀྱི་ཡོད་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་ལ་ཅིག་གཟིགས་ཕྱོགས་ག་འདྲ་ཡོད་པའི་ད་འདས་པའི་ཞིབ་འཇུག་བྱས་པའི་སྙན་ཐོ་ཆགས་བསྡད་ཡོད། དེ་སོང་དུས་ཙམ་པ་ད་ལྟ་ཕར་འགྲོ་ཚུར་འོང་གི་འདིའི་ནང་ལོགས་ལ་ཡ་ད་གནས་ཚུལ་མང་པོ་ཅིག་ཚུད་ཡོད་ཀྱི་རེད། ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ་ད་ལྟ་གྲོས་གཞི་ཅིག་འགྲོ་མུས་རེད་བ། རེད། ཅིག་གི་རྒྱ་ནག་གི་མི་སེར་ཚུར་མི་སེར་དང་གསར་འགོད་པ་ཚུར་ཡོང་ཆོག་པ་ནང་བཞིན། བོད་ནང་ལ་ག་ད་དམིགས་བསལ་གྱི་ཐོངས་མཆན་དང་དེ་འདྲ་མ་དགོས་ཐོག་ནས་འགྲོ་ཆོག་ཡ་ལ་སོགས་པ། དེ་འདྲ་འཁོད་དེ་བུ་ཆུང་ལགས་ད་ལྟ་ཅིག་2017གྱི་ལོའི་ནང་ལ་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་བོད་ནང་ལ་འགྲོ་ཡ། ལྷག་པར་དུ་གསར་འགོད་པ་དང་ཞིབ་ཏུ་ཅིག་ཞིབ་འཇུག་བྱེད་མཁན་དེ་འདྲ་འགྲོ་དགོས་ཡ། ད་འདིའི་གོང་ནས་གསུང་མང་པོ་སྐྱོན་ཞུ་བར་ཨ་མི་རི་ཀའི་གྲོས་ཚོགས་སྤྱི་དང་གསུང་སྐོར་ཡར་རྒྱས་གལ་ཆེན་ཡོད་རེད། ཡར་རྒྱས་ཕྱིན་ཡ་བཞག་ནས་ད་དུང་རྒྱ་ནག་གཞུང་གི་སྲིད་བྱུས་དེ་ད་གཏིང་ཟབ་པ་བྱས་བྱས་ཅིག་ནག་རུ་ཕྱིན་ཡོད་པ་སོགས་ང་ཚོའི་སྙན་ཐོའི་གི་ད་བརྗོད་གཞི་གཙོ་བོ་དེ་ཆགས། ད་ལྟ་ང་ཚོའི་ ད་ལྟ་བལྟ་ཡ་དེ་ལ་ཅིག་ཕར་འགྲོ་ཚུར་འོང་ཟེར་ནས་རེད། ཅིག་ཕར་ཚུར་ཚུར་འོང་ད་ཐོབ་ཐང་འདྲ་མཉམ་ཟེར། དེ་གི་ལྟ་བ་འདིའི་སྒྲོམ་གཞི་དེའི་འོག་ལ་དཔེར་ན་གཞུང་གི་ད་ལས་བྱེད་རྣམ་པ་ཚོ་ལ་ཕར་རྒྱ་ནག་ནས་བོད་ས་ཁུལ་ལ་ཅིག་ཕྱི་རྒྱལ་གྱི་གཞུང་གི་ལས་བྱེད་རྣམ་པ་ཚོ་ག་ཚོད་བཏང་ཡོད་མེད་དང་། རྒྱ་ནག་རང་ནས་ཕྱི་ལོགས་ལ་ག་ཚོད་ཕེབས་མེད། དཔེར་ན་ང་ཚོའི་ད་ལྟའི་སྙན་ཐོ་འདི་ནང་གསལ་ཅིག་ག་རེ་ཟེར། འདས་པའི་ལོ་འགའ་ཤས་ཤིག་ནང་ད་ན་ནིང་གཅིག་པོ་མ་རེད། 2009་ནས་བྱས་ནས་ཕལ་ཆེར་རྩིས་རྒྱག་གི་མེད་འགྲོ། རྒྱ་ནག་རང་ནས་ཕྱི་རྒྱལ་ལ་ཅིག་ད་བོད་ཀྱི་ཐོག་ལ་ད་དཔེར་ན་དྲིལ་བསྒྲགས་བྱེད་ཡ་དེ་འདྲ་གི་མི་བཏང་པ་ཕལ་ཆེར་སྐུ་ཚབ་ཚོགས་མི་སོགས་55་ལྷག་ཙམ་ཅིག་བཏང་གནང་ཡིན་པ་ཡིན་ནའི་ཕྱི་རྒྱལ་རྒྱལ་ཁབ་ཀྱི་ད་བོད་ས་ཁུལ་ལ་སྐུ་ཚབ་ཕེབས་པ་དེ་དེ་ལས་3%་ཀ་སུམ་ཆ་ད་2་སོགས་རུ་ཉུང་བ་སོགས་རུ་ཞིག་ཆགས་ཏེ། ད་གང་ལྟར་དེ་སོགས་རུ་དེ་ད་གཞུང་གི་མཛད་གཙོ་རྣམ་པ་ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་སོགས་རུ་བྱས་པ་ན་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་དཔེར་ན་ནུབ་ཕྱོགས་རྒྱལ་ཁབ་ནང་མང་ཐག་ཆོད་ཡོད་རེད། ཁོང་ཚོ་གསར་འགོད་པ་ཁོང་རྣམ་ཚོ་ག་རེ་གནང་གནང་རེད། དྲིལ་བསྒྲགས་ག་རེ་བྱེད་བྱེད་རེད། ཆ་ཚང་ཡོད་རེད་དེ། ད་ལྟའི་ཆ་ལ་བོད་ས་ཁུལ་ནང་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་གསར་འགྱུར་པའི་གི་ཅིག་གསར་འགོད་པ་ཅིག་ཕ་གི་ཞུ་ཡས་དེ་བཞག་བྱས་ཅིག་སྐབས་དང་དུས་ལ་ཅིག་འགྲོ་ཡ་ལ་ཆོག་མཆན་སྤྲད་ཡ་ལ་ཁག་པོ་ཞེ་པོ་བྱས་ཏེ། གསུམ་པ་དེ་ལ་ད་ཅིག་མི་མང་དཀྱུས་མ་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་དེ་ངས་ན་དཔེར་ན་ནུབ་ཕྱོགས་རྒྱལ་ཁབ་ཚང་མ་ད་ནུབ་ཕྱོགས་ཙམ་མ་རེད། འཛམ་བུ་གླིང་རྒྱལ་ཁབ་གཞན་ཚང་མ་ལ་རྒྱ་ནག་རྒྱ་རིགས་ཀྱི་ཅིག་ད་ཡུལ་སྐོར་སྤྲོ་འཆམ་ཡིན་ཟེར་མཁན་གང་མང་མང་ཅིག་འགྲོ་ཐུབ་ཡ་གི་འདི་ཡིན་སྐོར་ཡིན་ནའི་བོད་ས་ཁུལ་ལ། ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཅིག་འགྲོ་ཡ་ལ་བཀག་སྡོམ་ཞེ་པོ་དང་། ལྷག་པར་དུ་ང་ཚོ་ཕྱིར་སྡོད་བྱེད་མཁན་ད་ནུབ་ཕྱོགས་རྒྱལ་ཁབ་ཁག་གི་མི་སེར་ཡིན་མཁན་བོད་མི་ཚོ་ལ་སྐུ་ངལ་དམིགས་བསལ་སྤྲད་ཀྱི་ཡོད་པ། ད་འདི་ད་སྙན་ཐོ་འདི་འདི་ཚོའི་ཐོག་ལ་གཟིགས་བྱས་ང་ཚོས་ད་གཞུང་ཁག་ལ་ཅིག་ང་རང་ཚོའི་དགོངས་ཚུལ་ཅིག་ཞུས་ཡོད་རེད། ད་འདི་གསུང་དུས་ཙམ་པ་དཔེར་ན་རྣམ་པ་ཚོའི་དགོངས་ཚུལ་འདིའི་ནང་ལོགས་ལ་ཨ་མི་རི་ཀའི་མི་སེར་བོད་པ་ཡིན་མཁན་དང་ཡུ་རོབ་ཀྱི་མི་སེར་ད་ཡུ་རོབ་ཀྱི་ལུང་པའི་ནང་ལོགས་ལ་ཡང་མི་སེར་ཡིན་མཁན་བོད་པ་ཚོ་དཀའ་ངལ་གཅིག་མཚུངས་འཕྲད་ཀྱི་ཡོད་རེད། ལགས་རེད། ཡིན་དུས་ཙམ་པ་ད་འདི་འདྲའི་རིགས་དེ་ད་ལོ་མང་པོ་རྣམ་པ་ཚོས་ཞུ་གཏུག་གནང་ཡོད་རེད། ཁོ་རང་ཚོས་གནས་ཚུལ་འདི་གའི་དེ་གསལ་པོ་ཅིག་མཁྱེན་གྱི་ཡོད་རེད། བོད་པ་དཀའ་ངལ་དེ་ད་བོད་པ་གཅིག་པོ་མ་རེད། ཅིག་སོ་སོའི་ལུང་པའི་ནང་གི་མི་སེར་དེ་ཚོ་བོད་དང་རྒྱ་ནག་ལ་འགྲོ་ཡ་ལ་ཡང་ཁྱད་པར་ཡོད་པ་དེ། རྒྱ་ནག་ལ་ཅིག་འགྲོ་ཡ་ལས་སླ་ཡོད་པ་དང་བོད་ནང་ལ་འགྲོ་ཡ་ཞེ་དྲག་ཁག་ཡོད་པ་འདི་མཁྱེན་གྱི་ཡོད་རེད་ལ་ཁོང་ཚོས། རྒྱ་ནག་གཞུང་ཕྱི་རྒྱལ་གྱི་གཞུང་གསུངས། ད་ཕྱི་རྒྱལ་གཞུང་གི་ཅིག་མང་པོ་ཞིག་གིས་གཏིང་ཟབ་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད། མང་པོ་ཞིག་གིས་ཡང་དེ་ཙམ་མཁྱེན་གྱི་མེད་པ་ཡིན་གྱི་རེད། གང་ལྟར་ད་ལྟ་གནས་སྟངས་དེ་ག་རེ་ཆགས་སོང་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་ཡོད་པའི་ས་ཁུལ་ཚང་མ་ནང་ནས་ད་ལྟའི་ཆར་བོད་རང་སྐྱོང་ལྗོངས་གཅིག་པོ་རྒྱ་ནག་གི་མཐོང་མཆན་ཙམ་མེད་པར་དམིགས་སུ་བཀར་ནས་ཡང་དམིགས་བསལ་མཐོང་མཆན་ཞུ་དགོས་ཀྱི་ཡོད་རེད་པ། དཔེར་ན་ཡུ་གུར་ས་ཆ་ད་ལྟ་ཤིན་ཅང་ཟེར་ཡ་དེ་འདྲ་ལ་ཞུ་དགོས་ཀྱི་ཡོད་མ་རེད། དངོས་གནས་བྱས་ན་འདི་ཛ་དྲག་ཆེ་ཡིན་པའི་བཟོ་འདྲ་བཤད་ཀྱི་འདུག་དེང་སང་ཡིན་པ་ནི་དེ་ལ་ཅིག་རྒྱ་ནག་མཐོང་མཆན་རག་ན་འཐད་བསྡད་མཁན་བཟོ་འདྲ། བོད་རང་སྐྱོང་ལྗོངས་ལྟ་བུ་ཡིན་པ་ཡིན་ན་དམིགས་བསལ་མཐོང་མཆན་ཅིག་ཞུ་དགོས་པ་དེ་ཡིན་དུས་འདི་གིས་རྒྱ་ནག་གཞུང་གི་བྱ་སྤྱོད་འདི་ཅིག་མ་འདྲ་བ་ཅིག་ཕྱིར་སྡོད་བོད་མི་ཚོ་དཔེར་ན་ད་ནུབ་ཕྱོགས་རྒྱལ་ཁབ་ཁག་གི་ཅིག་མི་སེར་ཚོ་ལ་རྒྱ་ནག་གཞུང་ཚབ་རང་ནས་དང་པོ་མཐོང་མཆན་ཞུ་སྟངས་ཀྱི་ལམ་ལུགས་དེ་རང་ནས་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་བྱེད་ཀྱི་ཡོད་པ། ད་དེང་སང་ང་ཚོས་དཔེར་ན་ད་ཕྱིའི་རྒྱལ་ཁབ་ཀྱི་གཞུང་ཁག་ལ་ཅིག་ཕར་ངོ་སྤྲོད་བྱེད་པའི་རྐྱེན་དཔེར་ན་ད་ལྟ་ང་ཚོ་བཀའ་བསྡུར་གནང་བསྡད་པའི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ལ་གྲོས་ཆོད་གྲོས་འཆར་ཅིག་ཡོད་པ། ཁྲིམས་འཆར་འདི་ནང་ལ་ཡིན་པས་ནས་དོན་ཚན་གཅིག་འདི་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཚོར་དཀའ་ངལ་འདི་ཚོ་ཐེར་འདོན་བྱས་བྱས་ བུ་ཆུང་ལགས་ག་རེ་རེད་རྒྱུ་མཚན་འདི་འདྲས་དམ་དྲག་ཆགས་དགོས་རྒྱུ་མཚན་ག་རེ་རེད། རྣམ་པ་ཚོས་ག་རེ་གསུང་གི་ཡིན་ན། ད་དོན་དག་གཉིས་རེད། ད་ཅིག་ང་ཚོས་བཤད་མི་དགོས། ད་དངོས་གནས་ཚུལ་ད་ག་རང་ཆགས་བསྡད་པ་སོང་ཙང་གཅིག་དེ་རྒྱ་ནག་ངས་བོད་ནང་ལོགས་ལ་གི་གནས་སྟངས་འདི་ཅིག་ཁོ་རང་ཚོ་གི་ཕྱིར་བསྒྲགས་བྱེད་ཡ་དང་མཐུན་གྱི་མེད། དངོས་ཡོད་གནས་ཚུལ་དང་མཐུན་གྱི་མེད་པ་དང་། ཁོ་རང་ཚོ་ཕྱིར་བསྒྲགས་བྱས་པ་ནང་བཞིན་ཅིག་ཞི་བདེ་ལྷིང་འཇགས་ཡོད་པ་དང་བོད་མི་ཚང་མ་བདེ་སྐྱིད་ལ་རོལ་བ་དེ་ཅིག་མིན་པ་ཅིག་ཁོང་ཚོས་ཧ་གོ་ནས་ཅིག་ཕྱི་ལོགས་ཡོད་མཁན་བོད་མི་ལྷག་པར་དུ་ཅིག་བཀག་སྡོམ་བྱས་ཅིག་འདི་ཆགས། གཉིས་པ་འདི་ལ་ད་ཁོང་ཚོས་ཀྱི་བོད་མི་ཚང་མ་ལ་ཡིད་ཆེས་བྱེད་མ་ཐུབ་པའི་གི་ད་ལྟའི་ཆབ་སྲིད་ཁོར་ཡུག་ཅིག་འདི་འདྲ་ཡོད་པ་འདི་ཡིན་དུས་ཤུགས་མ་ཐུག་གི་དཔེར་ན་མི་རིགས་དཀར་པོ་ཅིག་གིས་ཨ་མི་རི་ཀའི་པ་སེ་འཁྱེར་བ་དང་བོད་མི་ཨ་རིའི་མི་སེར་ཡིན་མཁན་ཅིག་གིས་པ་སེ་ཆ་རེད་དེ་མི་རིགས་དབྱེ་འབྱེད་བྱེད་ཡག་གི་འདི་འདྲ་ཁོང་ཚོ་ཤུགས་མ་ཐུག་བྱེད་དགོས་ཡ་རྒྱུ་མཚན་འདི་འདྲ་ཆགས། བུ་ཆུང་ལགས་དཔེར་ན་ད་ལྟ་ཁ་སང་ར་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་ལོགས་ལ་ཡང་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པ་མི་སྣ་བྱོན་བྱས་དེ་པད་མ་དབང་འདུས་ལགས་ཞུ་མཁན་ཅིག་གིས་འགོ་ཁྲིད་བྱས་ཕེབས་འདུག་འདིའི་ནང་ལོགས་ལ་ཡང་ཨ་ནི། བོད་ལ་ཡང་སུ་ཡོང་ནའི་འགྲིག་གི་རེད། ང་ཚོར་དགའ་ཞེན་བྱེད་མཁན་དེ་ཡོང་བར་དགའ་བསུ་ཡོད། དེ་ཁ་བྲལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ང་ཚོས་ངོ་རྒོལ་ཡོད་ཅེས་བཤད་ཤག་ད་དེ་དབྱེ་འབྱེད་འདི་བྱེད་ཐུབ་ཡ་ཁག་པོ་ཞེ་པོ་ཅིག་མ་རེད། ད་རེད། ཕྱོགས་གཅིག་ནས་བྱེད་ཐུབ་ཡ་ཁག་པོ་ཅིག་ཕྱོགས་གཞན་ནས་ཅིག་དགའ་ཞེན་ཟེར་ན་ག་རེ་ཟེར་དགོས་རེད། རྒྱ་ནག་དམར་པོའི་གཞུང་ལ་ཚོགས་པ་ལ་དགའ་ཞེན་ཟེར་གྱི་ཡོད་ན་རྒྱ་ནག་ལ་དགའ་ཞེན། དཔེར་ན་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཅིག་དཔེར་ན་གཞུང་ད་ལྟ་ བོད་ནས་ཕེབས་པའི་ཁོ་རང་ཚོ་སྐུ་ཚབ་འཐུས་མི་ལ་ཅིག་བཀའ་འདྲི་ཞུ་མཁན་ཅིག་ཁེ་ན་ཌ་གྲོས་ཚོགས་འཐུས་མི་ཁོང་ཚོས་རྒྱ་ནག་རྒྱལ་ཁབ་རང་ལ་ཁོང་ཚོས་དགའ་ཞེན་མེད་པ་གང་ཨ་ཡིན་བསམ་གྱི་འདུག་རྒྱ་ནག་གཞུང་གི་སྲིད་བྱུས་འདི་ལ་མ་དགའ་བ་བཟོ་འདྲ་ཅིག་བྱས་པའི་རྐྱེན་གྱིས་ཆགས་ཏེ། ད་པད་མ་དབང་འདུས་ལགས་ད་ཁོ་རང་རེད་བ། ད་ལྟ་ཕེབས་མཁན་སྐུ་ཚབ་ཀྱི་གཙོ་འཛིན་ཁོ་རང་རང་ལ་ད་རྒྱ་ནག་གཞུང་ག་རེ་ཅིག་བཤད་ཟེར་ནས་ད་ག་རང་གསུང་ཡ་མ་ཤེས་ཡོད་ཀྱི་མ་རེད་དེ། ཁོ་རང་རང་གིས་མཁྱེན་དགོས་ཡ་ག་རེ་ཟེར་ན། ནུབ་ཕྱོགས་རྒྱལ་ཁབ་ཚོས་ཅིག་བོད་མིའི་ཐོག་ལ་ཅིག་ཐུགས་སྣང་འདི་ཅིག་མུ་མཐུད་གནས་ཀྱི་ཡོད་པའི་ཧ་གོ་གི་ཡོད་དུས། ཁོ་རང་ཚོ་གིས་ཅིག་ཕྱི་ལོགས་ལ་ཕེབས་པའི་སྐབས་ལ་བོད་མིའི་ཐོག་ལ་དངོས་ཡོད་གནས་ཚུལ་དེ་གང་ཐུབ་ཐུབ་གསུང་ཐུབ་པ་ཡིན་ན་འདི་ཕན་ཐོགས་ཆེ་ཡོད། བུ་ཆུང་ལགས་གཟིགས་ཚུལ་ལ་ད་ང་རས་འདུག་སེ་བལྟས་པ་ཡིན་ན། ནམ་རྒྱུན་ཁོ་རང་ཚོ་འདི་འདྲའི་མཇལ་འཕྲད་ཚོ་མང་ཆེ་སྒོ་བརྒྱབ་བྱས་རེད་བ། དེ་རིང་ཁེ་ན་ཌའི་མི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཁོ་རང་ཚོ་ཐུག་འཕྲད་གནང་ཡ་འདི་ཡོངས་ཁྱབ་ཀྱི་ད་ཁོ་ངོ་གདོང་དྲ་རྒྱ་དང་ཚོའི་ཐོག་ལ་ཡ་ཐད་ཀར་བཏང་གནང་སོང་། ཅིག་བཀའ་འདྲི་གནང་ཡ་འདི་གས་དེ་ཚ་པོ་ཞེ་དྲག་གནང་བའི་བཟོ་འདྲ་ཅིག་གྲོས་ཚོགས་ཀྱི་འཐུས་མི་ཚོས་ཅིག་བོད་ཀྱི་གནས་ཚུལ། ལྷག་པར་དུ་བཀྲ་ཤིས་དབང་ཕྱུག་ལགས་གནས་ཚུལ་རེད། པཎ་ཆེན་རིན་པོ་ཆེའི་གནས་ཚུལ་རེད། བོད་རྒྱ་འབྲེལ་མོལ་གྱི་གནས་ཚུལ་རེད། བོད་ནང་ལོགས་ལ་ཡ་དཔེར་ན་གཞན་དག་ཕར་བཞག་ནས་ཁེ་ན་ཌའི་ཨ་ནི་དེ་ལས་འཆར་འདི་གས་དེ་ལ་ལྟ་རྟོག་བྱེད་ག་བཏང་གི་མི་འདུག་གསུང་ཡ་ཚོ་བཀའ་མོལ་ཚ་པོ་ཅིག་དྲི་བ་ཚ་པོ་ཞེ་དྲག་རྣོ་ངར་ལྡན་པའི་དྲི་བ་ཞིག་གནང་སོང་། ལགས་རེད། ད་འདི་ང་ཚོས་བོད་ནང་ལོགས་ཀྱི་གནས་སྟངས་བལྟས་པའི་ཚ་པོ་གསུང་གི་ཡོད་རེད་བ། དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་འགྲོ་སྟངས་ད་ག་རང་ཆགས་བསྡད་ཡོད་རེད། ག་རེ་ཡིན་པ་ཡིན་ནའི་ཅིག་གྲོས་ཚོགས་འཐུས་མི་ཁོ་རང་ཚོ་ལས་འགན་གཙོ་བོ་དེ་ཅིག་གནས་ཚུལ་དངོས་ཡོད་དེ་བཤད་ཐུབ་ཡ་དེ་ཐབས་ཤེས་བྱེད་དགོས། ང་རང་ཚོ་བཀའ་བསྡུར་གནང་བསྡད་པའི་སྐབས་ལ་དཔེར་ན་དེ་ཨ་མི་རི་ཀ་ནང་ལོགས་ང་ཚོ་ཝ་ཤིང་ཊོན་ཌི་སི་ལ་ཨ་རིའི་གསང་བའི་སྡེ་ཚན་གྱི་འགན་འཛིན་ད་ཨ་ཅག་ལགས་དེ་ཡི་གི་གྲོས་ཚོགས་ནས་ཁོ་རང་ཅིག་གཏན་འབེབས་གནང་ཡ་གི་ཉན་ཞིབ་གནང་བཞིན་པར་ང་དེ་མ་ཡོང་གོང་ཅིག་བལྟས་ཉན་མི་འདུག་ཁོང་ཚོས་ཅིག་ཨ་ཅག་ལགས་དངོས་གནས་བྱས་ན་གསང་བའི་སྡེ་ཚན་གྱི་ལས་བྱེད་ཅིག་རེད་དེ། ཅིག་དྲི་བ་དེ་ཚོ་ཅིག་ལྟ་དུས་ཨོ་ཙི་ད་དོ་དགོང་ས་ཤུགས་ཆེ་མ་འགྲོ་བསམ་ཡ་བཟོ་འདྲ་དེ་འདྲས་དེ་ཅིག་འདུག་ད་དེ་ནུབ་ཕྱོགས་ཁྱད་ཆོས་གཅིག་དེ་རེད་དོ། ཅིག་རང་དབང་ཅན་གྱི་རྒྱལ་ཁབ་ཀྱི་ལུགས་སྲོལ། བོད་ནས་སྐུ་ཚབ་ཁོང་ཚོ་ག་རེ་དྲན་ཡོད་ན། ད་ངའི་བསམ་པ་ལ་ཁོང་ཚོ་བཟང་ཕྱོགས་ནས་གླེང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དྲི་བ་འདི་ཚོས་ཟེར་ཁོང་རྣམ་ཚོ་བསམ་པ་ལ་ཁོང་རྣམ་ཚོ་བསམ་པར་ད་རྒྱ་ནག་གཞུང་ངོས་ཕྱོགས་ནས་བར་སྐབས་ཅིག་ནས་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཕལ་ཆེར་བོད་ཀྱི་གནད་དོན་དེ་ཁོང་རྣམ་ཚོ་གིས་ཅིག་ གང་བཤད་བཤད་རེད། གང་བཤད་བཤད་དང་དབང་དུ་བསྡུ་ཐུབ་ཡོད་བསམ་པའི་དེ་ཁོང་རྣམ་ཚོ་གདེང་ཚོད་ར་ཅིག་སླེབས་མེད་འགྲོ། འདི་ཡིན་པས་ན་དཔེར་ན་ད་ལྟའི་གནས་ཚུལ་དེ་ག་རེ་བསྟན་གྱི་ཡོད་ཟེར་ན། གང་ལྟར་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་ཅིག་སྲིད་བྱུས་དེ་བཟང་ཕྱོགས་ལ་མ་འགྲོ་བར་དུ་ཕྱིའི་རྒྱལ་ཁབ་ཁག་ལྷག་པར་དུ་ནུབ་ཕྱོགས་རང་དབང་ཅན་གྱི་རྒྱལ་ཁབ་ཁག་གིས་མུ་མཐུད་ཅིག་དོ་སྣང་ཡོང་གི་ཡོད་པ་དེ་ཁོང་ཚོས་མཁྱེན་དགོས་ཟེར། བུ་ཆུང་ལགས་འདི་གསུང་ཚུལ་ཙམ་པ་རྣམ་པ་ཚོའི་སྙན་ཐོ་དང་ད་འབྲེལ་བ་ཡོད་པ་བཟོ་འདྲ་ཅིག་འདུག་ཆགས་འགྲོ་གི་ཡོད་རེད། འདི་བརྗོད་གཞི་འདི་གས་ཚང་མ་འདི་དཔེར་ན་གཅིག་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་རེད། ཆོས་དད་རང་དབང་གི་གནས་བབ་རེད། གཅིག་གི་འགྲོ་འདུག་སྤྱོད་གསུམ་གྱི་བོད་མིའི་རང་དབང་དང་འདི་ཚོའི་གནད་དོན་ཐོག་ལ་ཡ་གཅིག་གི་བཟང་ཕྱོགས་ཀྱི་གནས་ཚུལ་དེ་འདྲ་ཡོད་ན། ཡང་མིན་ན་འདི་ཁོང་དང་བསྡུར་བ་ཡིན་ན་ད་དེང་སང་གནས་ཚུལ་ལབ་ཁག་པོ་ཅིག་དེ་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་པ་དེ་དངོས་ཡོད་གནས་ཚུལ་ཅིག་ཁས་ལེན་དགོས་རེད། ད་དེའི་ནང་ལོགས་དཔེར་ན་ཅིག་རྒྱ་ནག་གི་ངོམ་ཡ་དེ་གའི་དཔལ་འབྱོར་ཡར་རྒྱས་ཕྱིན་པ་དེ་གའི་ཞེ་པོ་ཅིག་ངོམ་གི་ཡོད་རེད་བ། ཡིན་དུས་ཙམ་པ་ད་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་གནས་བབ་འདི་ཚོ་ཅིག་དཔལ་འབྱོར་ཡར་རྒྱས་ཕྱིན་པ་ཟུང་འབྲེལ་གྱི་ཐོག་ནས་ག་པར་སླེབས་ཀྱི་ཡོད་རེད། བོད་ནང་ལ་དངོས་ཡོད་གནས་ཚུལ་གྱི་ཐོག་ནས། ད་དེ་ཨང་རྩིས་ནང་བཤད་སྲོལ་ཞིག་འདུག་བ། ཅིག་རིམ་པ་གཅིག་མཐོ་རུ་ཕྱིན་པ་དང་རིམ་པ་གཞན་པ་དེ་དམའ་རུ་འགྲོ་གི་ཡོད་པའི་གནས་སྟངས་སོ། ད་འདི་ཆགས་བསྡད་མེད་འགྲོ། དངོས་གནས་བྱས་པ་ན་དཔལ་འབྱོར་གནས་སྟངས་བྱས་པ་ན་དེ་སྔ་དང་བསྡུར་བ་ན་དངོས་ཡོད་གནས་ཚུལ་ཐོག་ནས་ཅིག་བོད་ནང་ལོགས་ཀྱི་བཞུགས་མཁན་ཁོ་རང་ཚོ་ལ་ག་ལ་གང་འཚམ་ཡར་ཆགས་བསྡད་པའི་གནས་སྟངས་ཆགས་བསྡད་པ་གང་ཞིག་ལ་མི་ཡིན་པའི་གི་འདི་ཡོད་འདུ་ཤེས་དང་དེ་ལ་བསྟུན་ནས་ཅིག་རང་དབང་ཡོད་པའི་དེ་ཚོ་གནས་ཚད་བྱས་ན་དེ་སྔ་ལས་ཅིག་མངོན་གསལ་དོད་པོ་མིན་པ་གང་ཞིག་ལ་སྡུག་རུ་ཕྱིན་བསྡད་པ་བཟོ་འདྲ་ཆགས་བསྡད་པ་དེ་དངོས་གནས་ཚུལ་ཆགས་བསྡད་ཤག་དཔེར་ན་ད་ལྟའི་ཆ་ལ་བོད་རང་སྐྱོང་ལྗོངས་ནས་ཕེབས་པའི་ཁོ་རང་ཚོ་ད་ཝ་ཤིང་ཊོན་ཌི་སི་ལ་བརྙན་འཕྲིན་འདི་རྒྱང་སྲིང་བྱས་པ་སྐབས་ལ་ཝ་ཤིང་ཊོན་ཌི་སི་ལ་ཕེབས་བྱས་གྲོས་ཚོགས་འཐུས་མི་དང་དེ་འདྲ་འགའ་ཤས་ལ་མཇལ་ཡ་ཐབས་ཤེས་གནང་གི་ཡོད་ས་རེད། ང་ཚོར་ཁོ་ཚོས་འབྲེལ་བ་གནང་གི་འདུག་བྱས་ཙང་ཁོ་ཚོས་གས་ད་དྲི་བ་འདི་འདྲ་ནང་བཞིན་ཅིག་དཔེར་ན་ད་ངོ་བོ་དེ་ཁག་ཁག་ཆགས་ཀྱི་རེད། མ་གཞི་ཅིག་བོད་ཀྱི་གནད་དོན་ཐོག་ལ་དྲི་བ་ཟབ་པོ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་བུ་ཆུང་ལགས་ཅིག་ད་ལྟ་འབྲེལ་མོལ་སྐོར་ཁོ་ཚོས་སྐད་ཆ་བཤད་པ་རེད། ད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་དེ་ཚོ་ལ་རྒྱ་ནག་གཞུང་རང་གི་སྐུ་ཚབ་བྱས་བྱས་བཤད་ཐུབ་ཡ་ཡོད་མ་རེད། ད་འབྲེལ་མོལ་འདི་གའི་ད་ཧ་ལམ་རེ་བ་མེད་པ་ལྟ་བུ། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་སྐོར་ཡིན་པ་ཡིན་ནའི་རེད། ད་འདི་ནང་གཅིག་གསུངས་སོང་། པད་མ་དབང་འདུས་ལགས། ད་འདི་གསར་པ་རེད། པཎ་ཆེན་རིན་པོ་ཆེ་ད་ལྟ་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་དེང་དུས་ཀྱི་ཤེས་ཡོན་ཐོབ་ནས་མཐོ་རིམ་སློབ་གྲྭ་ཐོན་པ་རེད་ཟེར་བྱས་བྱས་བཤད་བཤད། ད་སྐད་ཆ་གསར་པ་རེད། ད་དེ་རེད། ཁོ་རང་འདི་ཅིག་དངོས་རྒྱུ་མཚན་ཡོད་པ་བྱས་བྱས་གསུངས་གནང་ཡོད་པ་ཡིན་ན་ད། དེའི་གྲངས་དེ་སྦས་གསང་མེད་པའི་ཐོག་ནས་དཔེར་ན་པཎ་ཆེན་རིན་པོ་ཆེ་རྒྱལ་སྤྱིའི་སྤྱི་ཚོགས་ནང་མཇལ་ཡ་ཡོད་པ་བཟོས་བྱས་གནས་ཚུལ་དེ་ཚོ་ཅིག་ཁུངས་སྐྱེལ་གནང་ཐུབ་པ་ཡིན་ན་ཚང་མས་ཀྱི་ཡིད་ཆེས་བྱེད་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། རེད་རེད། ད་ཡིན་ནའི་དེ་པཎ་ཆེན་རིན་པོ་ཆེ་ཡབ་ཡུམ་དང་དེ་གའི་དེ་སོ་སོ་ཨ་ནི་ཕྱི་ལོགས་ཀྱི་མི་དང་ཐུག་འཕྲད་གནང་གི་མེད་ཟེར་དེ་རང་དབང་རེད་ཟེར་བྱས་ཁོ་རང་ཅིག་མ་རེད། ད་དེ་རྒྱུ་མཚན་འདི་ད་ལྟ་འགྲོ་གི་མ་རེད། གང་ད་དགུང་ལོ་29་རེད་བ། རེད། དགུང་ལོ་18་ཀྱི་ལས་ཆུང་བའི་སྐབས་ལ་ད་ཡབ་ཡུམ་གསུང་ཆོག་གི་ཡོད་འགྲོ། བུ་ཆུང་ལགས་ང་ཚོའི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ། གོ་སྐབས་གནང་བར་ཐུགས་རྗེ་གནང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནང་བུ་ཕྲུག་ཚོའི་སློབ་གྲྭའི་གུང་སེང་སྐབས་སློབ་སྦྱོང་གི་རྨང་གཞི་ཡར་རྒྱས་དང་ཤེས་ཡོན་འཕར་མ་སྤྲོད་རྒྱུའི་ལས་འགུལ་ཞིག་འགོ་བཙུགས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། སྦེལ་ཀོབ་གཞིས་ཁོངས་ཀྱི་བོད་ཕྲུག་ཚོ་སློབ་གྲྭའི་གུང་སེང་དང་སྟབས་བསྟུན་གནང་བྱས་སློབ་ཚན་ཁག་གི་རྨང་གཞི་སྤྱི་དང་། ལྷག་པར་དུ་རྒྱུན་གཏན་ནས་ཤེས་ཡོན་སློབ་སྦྱོང་ཡར་རྒྱས་གཏང་ཐབས་ཐོག་གོ་རྟོགས་སྤེལ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་སློབ་ཁྲིད་གནང་རྒྱུ་དབུ་འཛུགས་གནང་སོང་། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་ནས་འདས་པའི་ལོ་ངོ་10་ཙམ་ཞིག་ནས་བཟུང་། ལོ་ལྟར་བོད་ཕྲུག་ཁྱིམ་སྡེ་མ་ལག་སློབ་གྲྭ་ཁག་གི་གུང་སེང་དང་སྟབས་བསྟུན་གནང་སྟེ། སློབ་ཕྲུག་ཚོར་བོད་པའི་ཆོས་དང་རིག་གཞུང་སྐད་ཡིག་གིས་གཙོ་བོ་གྱུར་པའི་སློབ་ཚན་ཁག་ཅིག་སློབ་ཁྲིད་གནང་བཞིན་པ་ལྟར། ད་ལན་སེར་བྱེས་གྲྭ་ཚང་ནས་ཐེངས་དང་པོ་ཟླ་བ་འདིའི་ཕྱི་ཚེས་9་ནས་དབུ་འཛུགས་ཀྱིས། དུས་ཡུན་ཟླ་བ་གཅིག་ལྷག་གི་རིང་། སམ་བྷོ་ཊའི་བོད་སློབ་ཚོགས་པའི་ཁྱབ་ཁོངས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་། དེ་བཞིན་ཀོ་ལི་གྷལ་བཅས་ཀྱི་བོད་ཕྲུག་50་ཡས་མས་ཙམ་ཞིག་ལ། སེར་བྱེས་བཀྲ་ཤིས་ཆོས་གླིང་གི་ནང་དུ་བོད་ཕྲུག་ཚོ་རྒྱུན་གཏན་ནས་དཔེ་དེབ་ཀློག་རྒྱུ་གོམས་གཤིས་འཇགས་ཐབས་ཀྱིས་མཚོན་པའི་ཤེས་ཡོན་སློབ་སྦྱོང་ཡར་རྒྱས་གཏང་ཐབས་ཀྱི་ཐབས་ལམ་ཐོག་གོ་རྟོགས་སྤེལ་རྒྱུའི་ཆེད་སློབ་ཁྲིད་གནང་རྒྱུ་དབུ་འཛུགས་གནང་སོང་། རྒྱུན་དུ་མི་ཚེའི་ནང་ལོགས་ལ་ད་སློབ་སྦྱོང་སྦྱང་ཡས་ཀྱི་ཐབས་ལམ་ད་རིགས་མང་པོ་ཡོང་གི་འདུག་བ། དཔེར་ན་དེབ་ཀློག་ཡས་ཀྱི། ད་དཔེར་ན་ལས་གཞི་འགའ་ཤས་ག་རེ་ཡོད་རེད་ཟེར་ན། ད་ལན་འདི་ན་ང་ཚོ་དེབ་ཀློག་ཡས་ཀྱི་གོམས་གཤིས་གསར་པ་ག་རེ་སླེབས་ཐུབ་ཀྱི་འདུག་རེད་བ། བོད་ཀྱི་དེབ། བོད་པའི་བོད་ཡིག་དེབ་ཀློག་ཡས། ལྷག་པར་དུ་ང་ཚོ་བཀའ་བསྟན་བཅོས་ཀྱི་དེ་ད་ག་རེ་ཟེར་དགོས་རེད། གླེགས་བམ་དེ་གའི་དེ་ཀློག་ཡས་ལ་ཆ་རྐྱེན་ག་རེ་ག་རེ་དགོས་ཀྱི་རེད། ད་གལ་ཆེ་ཤོས་དེ་ང་ཚོ་བོད་ཡིག་ཀློག་དགོས་ཀྱི་རེད་བ། ལས་རིམ་དེའི་ནང་གཙོ་བོ་སློབ་ཕྲུག་གནས་རིམ་དམའ་བ་རྣམས་ལ་དེབ་ཀློག་སྟངས་དང་། འབྲིང་བ་རྣམས་ལ་སྒྲུང་གཏམ་འདྲ་མིན་ཀློག་རྒྱུ་དང་། དེ་མིན་གཞན་རྣམས་ལ་སྐད་ཡིག་སྦྱོང་བརྡར་གནང་རྒྱུ་སོགས་ཀྱི་ལས་རིམ་ཡོད་པ་རེད་འདུག། གནས་རིམ་དམའ་བ་ཡིན་ན་དབུ་ཅན་ཀློག་སྟངས་དང་། དེ་ནང་བཞིན་གྱི་ཁོ་དེབ་རིགས་འདྲ་མི་འདྲ་ཀློག་ཡས། སྒྲུང་གཏམ་འདྲ་བོ་དེ་འདྲ་ཀློག་ཡས། དབྱིན་ཇི་ནང་བཞིན་དེ་ནང་བཞིན་སྐད་ཡིག་ཕར་ཚུར་རྒྱབ་ཡས་རེད་བ། སློབ་ཚན་གྱི་ནང་ལ་ཡོད་པ་དེ་ཟིན་བཞག་པ་ཙམ་མ་ཡིན་པ་བྱས། ཕར་ཚུར་སྐད་ཆ་བཤད་ཐུབ་ཡས་དེ་འདྲས་ཀྱི་ད་གོ་རིམ་ཅིག་བསྒྲིགས་ཡོད་རེད། ད་ལན་སེར་བྱེས་གྲྭ་ཚང་ནས་ཟུར་སྦྱོང་སློབ་ཁྲིད་གནང་བཞིན་པ་འདིའི་ནང་སྦེལ་ཀོབ་ཙམ་མ་ཡིན་པར་གཞིས་ཆགས་དེ་དང་ཐག་ཉེ་འབྲེལ་མཚུངས་ཀྱི་ཀོ་ལི་གྷལ་ནས་བོད་ཕྲུག་ཁག་ཅིག་གི་བོད་ཡིག་དང་དབྱིན་ཇི་ཡར་རྒྱས་གཏང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། སྦེལ་ཀོབ་གཞིས་ཆགས་ནང་ཡོད་པའི་སྤུན་ཉེ་ཚོའི་ཁྱིམ་དུ་བསྡད་དེ། སེར་བྱེས་གྲྭ་ཚང་གིས་སློབ་ཁྲིད་གནང་བཞིན་པ་འདིའི་ནང་མཉམ་ཞུགས་གནང་གི་འདུག། དེ་གང་དེ་བོད་ཡིག་དང་ཅིག་དབྱིན་ཇི་དེ་ཚོ་ཏོག་ཙམ་ཡར་རྒྱས་འགྲོ་གི་བསམ་གྱི་ལས་ཡིན་པ། ལགས་སོ། ནམ་རྒྱུན་གུང་སེང་སྐབས་ལ་ག་རེ་གནང་གི་ཡོད། ནམ་རྒྱུན་གུང་སེང་སྐབས་ལ་ང་ད་ག་རང་འཁྱེར་ཡོང་གི་དགོན་པ་ཁོ་རང་ལ། ག་ས་ཁོ་ཅོ་ཅོ་དེ་སེ་ར་ལ་ཡོད་ར། ཁོ་འགྲམ་དུ་ཅིག་བོད་ཡིག་ཡིག་གཟུགས་དང་དེ་ཚོ་སྦྱང་འཇུག་གི་ཡོད། དེ་དང་ཕྱོགས་མཚུངས་སྦེལ་ཀོབ་བདེ་སྐྱིད་སླར་གསོའི་སི་ཡུ་པའི་སློབ་གྲྭའི་སློབ་སྤྱི་གསར་པ་ཆོས་འཕེལ་ལགས་ཀྱིས་འདས་པའི་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་ཞིག་ནས་བཟུང་། ཁོང་ནས་སློབ་གྲྭའི་གུང་སེང་དང་སྟབས་བསྟུན་གནང་བྱས་སློབ་གྲྭ་འདིའི་འཛིན་རིམ་དགུ་པ་དང་10་པའི་སློབ་མ་རྣམས་ལ་ཚན་རིག་སློབ་ཁྲིད་གནང་བཞིན་པ་མ་ཟད། དམིགས་བསལ་ན་ནིང་ལོ་བོད་སྐད་དང་ལྟ་གྲུབ་དགེ་རྒན་གྱིས་གཙོ་བོ་གྱུར་པའི་སློབ་དགེ་ཁག་ཅིག་ནས་གུང་སེང་སྐབས་ཟུར་སྦྱོང་སློབ་ཁྲིད་གནང་ཡོད་ཅིང་། ད་ལོ་དམིགས་བསལ་གྱིས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་འོག་སློབ་གྲྭ་དེའི་སློབ་ཕྲུག་ཚོར་ཚན་རིག་དང་ཨང་རྩིས། བོད་ཡིག་དང་དབྱིན་ཇི་སོགས་ཀྱི་སློབ་ཚན་ཁག་གི་རྨང་གཞི་ཡར་རྒྱས་གཏང་རྒྱུར་དམིགས་ཏེ། འདི་ཚེས་8་ནས་དབུ་འཛུགས་ཀྱིས་དུས་ཡུན་ཟླ་བ་གཅིག་གི་རིང་སློབ་ཁྲིད་གནང་བཞིན་པ་རེད། དེའི་སྐོར་སི་ཡུ་པའི་སློབ་གྲྭའི་སློབ་སྤྱི་གསར་པ་རྒན་ཆོས་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། ང་ཚོ་སྤྱིར་བཏང་ཉི་མ་50་ནང་ལ་བེ་སིག་ཡར་རྒྱས་གཏང་ཡ་ཆེད་དུ་དམིགས་ཡུལ་གཙོ་བོ་ཟིན་ནས་ཕྲུ་གུ་ཚོ་གི་རྗེས་མ་སློབ་ཁྲིད་བྱེད་པའི་སྒང་ལ་དཀའ་ངལ་གང་ཚོད་ཉུང་བ་ཡོང་ཡ་གི་ཐབས་ཤེས་འདྲ་བོ་ཅིག་ཡིན། འདི་ལ་ང་ཚོ་ཕ་མའི་འཐུས་མི་གི་ཡིན་ནའི་འདི་ནས་ཚུར་མཐུན་འགྱུར་རོགས་རམ་ཅིག་གང་ཐུབ་ཐུབ་འདྲ་བོ་ཅིག་བྱས་ནས་འདི་བར་ཕྱག་རོགས་གང་ཐུབ་གནང་གི་འདུག། དེ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་འོག་སྦེལ་ཀོབ་དབུས་ཉིན་སློབ་ཀྱི་ནང་དུའང་སློབ་གྲྭའི་གུང་སེང་སྐབས་སློབ་ཕྲུག་ཚོར་སློབ་ཁྲིད་གནང་རྒྱུ་དབུ་འཛུགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། འཇར་མ་ནིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་མཆོག་གིས་རྒྱ་ནག་ནང་གི་ཕྱི་རྒྱལ་གྱི་གསར་འགོད་པ་ཚོར་རྒྱ་ནག་གཞུང་གིས་འགོག་རྐྱེན་བཟོ་བཞིན་པའི་གནས་ཚུལ་ཐོན་པ་ཁག་ལ་ཐུགས་འཚབ་ཡོད་པའི་དགོངས་ཚུལ་བཏོན་གནང་བ་དང་སྦྲགས། འཇར་མ་ནིའི་རླུང་འཕྲིན་ལས་ཁང་Deutsche Welle་ཡི་ལས་ཁུངས་ཤིག་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་སྒོ་ཕྱེ་རུ་འཇུག་དགོས་པའི་སྐུལ་མ་གནང་འདུག། འཇར་མ་ནིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཨན་དྲེ་ཡ་མི་སི་ལི་ཡིས་གཟའ་ཟླ་བའི་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་ཉིན་གཅིག་གི་འཇར་མ་ནི་དང་རྒྱ་ནག་གི་གསར་འགོད་པའི་གྲོས་མོལ་དབུ་འབྱེད་གནང་སྐབས། ཁོང་གིས་འཇར་མ་ནིའི་རྩ་ཁྲིམས་ནང་སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་ནི་རང་དབང་གལ་གནད་ཆེ་ཤོས་སུ་བརྩི་གི་ཡོད་སྐོར་ནན་བརྗོད་གནང་བ་མ་ཟད། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་ཚོའི་ལས་དོན་ལ་རྒྱ་ནག་གཞུང་གིས་འགོག་རྐྱེན་བཟོ་གི་ཡོད་པའི་གནས་ཚུལ་གོ་ཐོས་བྱུང་བར་ང་ཚོ་སེམས་འཚབ་ཡོད་ཅེས་གསུངས་འདུག། གཟའ་ཕུར་བུའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་མདོ་འཛིན་པས་གནང་བའི་ཐོག་བརྒྱུད་བསྒྲགས་ཞུས་གནང་གི་རེད། ཕྱི་ལོ་2014་ཕྱི་ཟླ་4་པ་ཚེས་21་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ འཛམ་བུ་གླིང་འདིའི་ནང་ལ་ཚད་མ་རིག་པ་ཐོག་ནས་གཏན་ལ་ཕབ་བཞག་པའི་སངས་རྒྱས་ཀྱི་ཆོས་དེ་ང་ཚོ་བོད་པ་གཅིག་པོ་ལ་མ་གཏོགས་གཞན་སུ་གང་ལ་མེད་པ་དང་། དེ་ག་ནང་བཞིན་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་དེ་འགྲེལ་བཤད་རྒྱག་ཐུབ་མཁན་བོད་པ་ནང་བཞིན་སུ་གང་ཞིག་མེད་པ་དེ་ང་ཚོ་ཡི་སྤོབས་པ་ཡིན་སྐོར་སྐབས་དེར་མཇལ་ཁ་ཞུ་མཁན་རྣམས་ལ་བཀའ་སློབ་འདི་འདྲ་ཞིག་གནང་འདུག། དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པའི་དབང་པོའི་གཞུང་འདི་ཡི་དེ་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་ནས་མར་འགྲེལ་པ་བརྒྱབ། ཨེ་ནི་དེ་ཡི་དེ་ཚད་མ་རིག་པའི་ལམ་ནས་རྩོད་པ་རྩོད་ནས་གཏན་ལ་ཕབ་ནས་བྱས་བཞག་པ་དེ་ང་ཚོ་བོད་པའི་ད་སངས་རྒྱས་པའི་ཆོས་དེ་གཅིག་པོ་རེད་མ་གཏོགས་འཛམ་བུ་གླིང་སུ་གཅིག་ལ་ཡོད་མ་རེད། ཅེས་གསུངས། ས་དེ་འདྲ་ཡིན་དུས་ང་ཚོ་ག་རེ་ཡིན་ནའི་རིག་པའི་ལམ་ནས་ཁོ་གཏན་ལ་ཕབ་ཀྱི་ཡོད་པ་ཡིན་དུས་ཙང་ནས་ཚན་རིག་པ་མཉམ་དུ་ལ་སྐད་ཆ་བཤད་དུས་ཏག་ཏག་འགྲོ་ཐུབ་ཀྱི་ཡོད་རེད། ཅེས་གསུངས། ས་དེ་འདྲ་ཡིན་དུས་དེ་འདྲའི་གི་ད་འགྲེལ་བཤད་རྒྱག་ཡག་གི་སྐད་དེ་བོད་པའི་སྐད་དེ་ཡག་ཤོས་རེད་ཤག་གཞན་སྐད་འཛམ་བུ་གླིང་གི་ད་དེང་སང་ཡོད་བསྡད་པའི་ད་སྐད་ཡིག་ཕལ་ཆེར་1000་ལྷག་ཙམ་མེད་འགྲོ། དེའི་ནང་ལ་བོད་སྐད་ནང་བཞིན་གཅིག་གི་དེ་འདྲའི་གི་ལྟ་གྲུབ་ཟབ་པོ་དེ་འགྲེལ་བཤད་རྒྱུ་ད་ཅི་ཡང་ཡོད་མ་རེད། ས་དེའི་བསམ་བློ་ཞིག་བཏང་པ་ཡིན་ནའི་ང་ཚོ་བོད་མི་རིགས་ཀྱི་མེས་པོ་ཚོས་དངོས་གནས་དྲང་གནས་ཀྱི་བོད་པའི་ཡི་གེ་ཅིག་བཟོས། ཡི་གེ་དེ་ནང་ལོགས་ལ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་བོད་ཡིག་ནང་ལ་ཚུར་བསྒྱུར། ཨེ་ནི་བོད་ཀྱི་མཁས་པ་དེ་དེ་གིས་ཅིག་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་དགོངས་འགྲེལ་པོ་ཏི་1000་ལྷག་ཙམ་ད་བོད་མཁས་པས་བརྩམས་བྱས་དུས་ད་ལྟ་ཡིན་ནའི་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་དངོས་གནས་སུ་གཅིག་ལ་མེད་པ་ཅིག་གིས་ད་ཅིག་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ཀྱི་འགྲེལ་བཤད་རྒྱབ་ཐུབ་མཁན་མཁས་དབང་བོད་པ་ནང་བཞིན་ད་སུ་གཅིག་མེད་པ་སུ་གཅིག་ལ་ཡོད་མ་རེད། འདི་ང་ཚོ་མི་རིགས་ཀྱི་སྤོབས་པ་བྱེད་ཡ་རེད་ཤག་ཤེས་སོང་ང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པར་ཁྱིམ་པ་ཕོ་མོ་རྣམས་ལ་ཡང་དགེ་བཤེས་ཐོན་ཐུབ་པ་ཞིག་དགོས་སྐོར་སྐབས་དེར་བཀའ་སློབ་འདི་འདྲ་ཞིག་གནང་འདུག། བྱས་ཙང་ཀ་ད་སྔས་མ་ཡིན་ང་ཚོ་རྒྱ་གར་སླེབས་ནས་ང་ཚོ་དགོན་པ་ཚོ་དེ་སྔ་མཚན་ཉིད་མ་ལྟ་མཁན་འདི་ཚོ་གྲས་ཀྱིས་མཚན་ཉིད་ལྟ་དགོས་རེད་ངས་འབོད་སྐུལ་བྱས་པ་རེད། ཨེ་ནི་བཙུན་མའི་དགོན་པ་ཚོས་མཚན་ཉིད་ལྟ་དགོས་རེད་ངས་འབོད་སྐུལ་བྱས་པ་རེད། ད་ཟླ་ཉིན་གཞེས་ཉིན་ལོ་ཡིན་པ་ཡོད་དགེ་བཤེས་མ། བཙུན་མའི་ནང་ལ་ལོ་20་སྐོར་དཔེ་ཆ་བལྟས་ནས་ད་དགེ་བཤེས་མ་ཐོན་བསྡད་ཡོད་རེད། ད་དེ་རིང་ཁ་སང་ངས་འདི་ང་ཚོ་བོད་པ་ཅིག་སློབ་ཕྲུག་ཨེ་ནི་སློབ་ཕྲུག་མི་སྐྱ་ཕོ་མོ་ཚོས་ད་སློབ་སྦྱོང་བྱེད་དགོས་རེད་ད། རྩོད་པ་རྩོད་ཡ་དེ་ཚོའི་གྲས་བསླབས་ནས་རིམ་པས་ཀྱི་ཁྱིམ་པ་ཕོ་མོའི་ནང་ནས་དགེ་བཤེས་ཐོན་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་ཁ་སང་ངས་ཝཱ་ཎ་ཟེར་དུས་ལབ་ཡིན། ཤེས་སོང་ང་། ད་དེ་རིང་འདི་ཁྱེད་རང་ཚོ་གཞོན་པ་མང་པོ་འདུག་ས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་སྐྱབས་སུ་མཆི་ཟེར་ཡག་གི་བླ་མ་ལ་སྐྱབས་སུ་སངས་རྒྱས་ཀྱི་ཆོས་ལ་དགེ་འདུན་སྐྱབས་སུ་མཆིའོ་ཟེར་ཡག་འདི་གཅིག་པོ་མེད་པ་བྱས། ཅིག་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ལྟ་གྲུབ་དེ་ག་འདྲ་རེད་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་འཁོར་ལོ་དང་པོ་ཆོས་འཁོར་དང་པོ་བསྐོར་བའི་ཁ་ཐུག་ལ་ག་འདྲ་ག་འདྲ་གསུངས་འདུག་ག། དེ་ནས་བྱ་རྒོད་ཕུང་པོའི་རི་ལ་ཡ་ཆོས་འཁོར་གཉིས་པ་བསྐོར་དུས་ཙམ་ནས་ག་འདྲ་ག་འདྲ་གསུངས་འདུག་ག། འདི་ཁྱད་པར་ག་རེ་འདུག་ག། ཟབ་རུ་ག་འདྲ་ཕྱིན་འདུག་ག། དེ་ནས་འཁོར་ལོ་གསུམ་པའི་ཡུལ་ཡངས་པ་ཅན་ལ་སོགས་པ་དེ་ཚོ་ལ་ཡ་ཡང་ཆོས་འཁོར་གསུམ་པ་ཟེར་ཡ་ཡོད་རེད། དེའི་ནང་ལ་ཨེ་ནི་མི་འདྲ་ག་འདྲ་གསུངས་འདུག་ག། ཟེར་ད་དེ་ཡི་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དོ་སྣང་བྱས་སློབ་སྦྱོང་བྱས་དཔེ་གལ་ཆེན་པོ་རེད། ཤེས་སོང་ང་། དེ་རིང་ང་ཚོས་༸གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། འཁོན་རིགས་བསྟན་པའི་གསལ་བྱེད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཉེ་ཆར་ཨ་མི་རི་ཀའི་རྒྱལ་སའི་ཁུལ་མཛད་འཕྲིན་སྐྱོང་སླད་ཆིབས་བསྒྱུར་གནང་པ་དང་བསྟུན། འདི་ག་རླུང་འཕྲིན་ཁང་དུ་གཟིགས་སྐོར་དང་བཅར་འདྲི་ཞུ་བའི་དུས་ཚོད་གསོལ་སྩལ་བྱུང་བ་བཞིན། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་བོད་བརྒྱུད་ནང་བསྟན་གྱིས་འཛམ་གླིང་སྤྱིར་ཞབས་འདེགས་སྒྲུབ་ཐུབ་པའི་ནུས་པ་ཇི་ཡོད་དང་། ཡང་བོད་ཀྱི་ད་ལྟའི་མི་རབས་ཚོས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་ཕྱོགས། མ་འོངས་པའི་དཔལ་ས་སྐྱ་པའི་ཁྲི་འཛིན་ཕེབས་ཕྱོགས་ཐད་གཟིགས་སྣང་སོགས་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པ་གཤམ་དུ་གཟིགས་རོགས་གནང་། འཁོན་རིགས་བསྟན་པའི་གསལ་བྱེད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ད་རེས་ཨ་མི་རི་ཀའི་ཁུལ་ལ་ཡ་མཛད་བྲེལ་ཞུ་ཕྱོགས་རེད། ལྷག་པར་དུ་ཨ་མི་རི་ཀའི་རྒྱལ་སའི་ཁུལ་ལ་ཡ་མཛད་བྲེལ་ཆེན་པོ་ཞུ་དུས་དེ་ཡིན་ནའི་ང་ཚོའི་དེ་རླུང་འཕྲིན་ལས་ཁུངས་ལ་ཡ་ཆེད་དུ་ཆིབས་བསྒྱུར་ཡང་གནང་བ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་བཅར་འདྲི་ཞུ་ཡ་གི་དུས་ཚོད་ཆེད་དོན་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རིན་པོ་ཆེ་མི་ད་ཨ་མི་རི་ཀའི་ཁུལ་རེད། དེ་མ་ཡིན་པའི་ད་ནུབ་ཕྱོགས་ཤར་ཕྱོགས་ཀྱི་ལུང་པ་ད་བོད་པའི་སྤྱི་ཚོགས་ཕྱི་ལོགས་ཀྱི་ལུང་པ་མང་པོ་ཅིག་ལ་ཡ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་ཁ་སང་ཁ་ཉིན་བཀའ་སློབ་འདི་ཕེབས་ཡོད་རེད། ཅིག་བོད་པའི་རིག་གཞུང་ལ་ཡ་ལྷག་པར་དུ་བོད་པའི་ཆོས་དང་རིག་གཞུང་ལ་ཡ་དོ་སྣང་བྱེད་མཁན་དེ་ད་འཛམ་བུ་གླིང་ཅིག་ཁྱོན་ཡོངས་ཀྱི་ནང་ལ་ཆེ་རུ་འགྲོ་ཡ་དེ་ དགོས་པ་རྒྱུ་མཚན་ག་འདྲས་ཅིག་ལ་ཁོ་ཚོས་དོ་སྣང་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་དགོངས་ཀྱི་ཡོད་ན། ད་དེ་དེ་འདྲ་རེད་ཟེར། སྔོན་མ་སྤྱིར་བཏང་ད་ང་ཚོ་མིས་མཚོན་པའི་སེམས་ཅན་དང་རྟོག་ཚད་ཚང་མ་ལོ་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་ཤ་སྟག་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་ཐོབ་ཡག་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་བདེ་སྐྱིད་དངོས་གནས་དེ་ག་རེ་མོ་ག་རེ་བྱས་པ་ཡིན་ནའི་ཐོབ་ཐུབ་ཡག་མེད་པ་ཅིག་ད་དེ་བཞིན་ནི་བདེ་སྐྱིད་དངོས་གནས་དེ་ཐོབ་ཡག་དེ་སེམས་ལ་ཡ་བསྒྱུར་བཅོས་བཏང་བྱས་ཐོབ་དགོས་ཡག་ཅིག་དེ་ཡང་ཡིན་ན་སེམས་བསྒྱུར་བཅོས་བཏང་ཡག་ད་མི་སྤྱིར་བཏང་འཛམ་བུ་གླིང་ན་ཆོས་ལུགས་མང་པོ་ཡོད་རེད། ཆོས་ལུགས་ཚང་མ་ལོག་ལ་ཡ་རང་རང་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ནས་མི་འདུག་སོ་སོ་ཡོད་རེད། དེ་ཡིན་ན་ཡང་སྤྱིར་ང་རང་ཚོ་ནང་པ་སངས་རྒྱས་པའི་རིང་ལུགས་དེའི་ནང་ནས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་དེ་ཨེ་ནས་ཅིག་དད་པ་གཅིག་པོ་མ་ཡིན་པ་ཁོ་ཅིག་རིགས་པའི་ལམ་ནས་རྒྱུ་མཚན་དྲང་དུ་ཡོད་པ་ཞིག་དེ་འདྲ་ཡིན་དུས་ཙང་ནས་སྔོན་མ་ཆོས་དད་མེད་མཁན་གྱི་མི་ཚོ་ལ་ཡིན་ནའི་ཁོ་རྒྱུ་མཚན་གྱི་ཐོག་ནས་གནས་ལུགས་ཤེས་རྒྱུ་ཡོད་དུས་ཁོ་ཁ་སོ་རེ་བློ་ལ་འགྲོ་པོ་ཡོང་གི་ཡོད་པ་འདྲ་ཞེ་དྲག་ཡག་པོ་ཡོང་གི་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དེ་རིང་ཁ་སང་འཛམ་བུ་གླིང་ག་ས་ག་ལ་ཡ་ཅིག་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ལ་ད་དད་པ་དང་དོ་སྣང་ཉམས་ཞིབ་བྱེད་མཁན་ཉིན་རེ་ནས་ཉིན་རེ་བཞིན་དུ་ཇེ་རྒྱས་ཇེ་འཕེལ་ལ་ཡ་འགྲོ་གི་ཡོད་པའི་ཚོད་འདུག་རིན་པོ་ཆེ་ད་སྤྱིར་བཏང་དུས་ཚོད་ལ་ཆ་བཞག་པ་ཡིན་ན་དེང་སང་དུས་ཚོད་འདི་ཅིག་འཕྲུལ་ཆས་དུས་ཚོད་བཟོ་འདྲ་ཅིག་ཨ་ནི་གློག་ཀླད་དང་ད་ནང་བཞིན་ད་ཁ་པར་རིགས་འདྲ་མ་འདྲ་འབྲེལ་བ་འབྲེལ་མཐུད་བྱེད་ཡག་ཁོ་རང་མང་པོ་ཞེ་པོ་ཅིག་འདུག་ཕྱོགས་གཅིག་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་བཟོ་ལས་རིག་རྩལ་ག་རེ་ཐོག་ནས་ཡིན་ནའི་ལས་སླ་རུ་བཏང་པའི་བཟོ་འདྲ་ཅིག་ཕྱོགས་གཞན་དག་ཅིག་ནས་མི་དངངས་སྐྲག་ཆེ་རུ་བཏང་པ་དེ་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་དུས་ཙམ་པ་དེ་འདྲའི་གི་འཁྲུག་ཆ་དོད་པོ་དང་ཅིག་སེམས་ཀྱི་དཀའ་ངལ་མང་རུ་ཕྱིན་པའི་དངངས་སྐྲག་དང་དེ་འདྲ་མང་རུ་ཕྱིན་པའི་ཅིག་འཛམ་གླིང་དུས་ཚོད་དེ་ལ་ཡ་ནང་པ་སངས་རྒྱས་པའི་ངོས་ནས་ད་ནང་པ་སངས་རྒྱས་པའི་ཆོས་ལུགས་དང་ལྟ་གྲུབ་ཀྱི་ངོས་ནས་དམིགས་བསལ་ཅིག་ཞབས་འདེགས་ཡང་ན་ཕན་ཐོགས་སྒྲུབ་ཡ་ག་རེ་བྱེད་ཡོད་རེད། ད་དེ་ག་ཚོད་རེད་དེ་རེད། ད་ང་ཚོ་ཆོས་བྱེད་ཡ་གཙོ་བོ་དེ་ང་ཚོ་སེམས་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་སེམས་ལ་ཅིག་དངངས་སྐྲག་དང་ད་ག་ཚོད་རེད་ཅིག་བྲེལ་བ་དང་དེ་འདྲའི་ཞེ་པོ་ཅིག་ཡོད་དུས་དེ་གིས་ནི་སེམས་མ་སྐྱིད་པ་དང་སེམས་བག་མ་ཕེབས་པ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་བྱེད་ཡ་ལ་ཡ་ཨེ་ནི་ཆོས་ཀྱི་བསླབ་བྱའི་ཐོག་ནས་ཅིག་སེམས་རྒྱུད་དུལ་བར་བྱེད་ཡ་དང་ལྷག་པར་དུ་ཡང་ཅིག་ཞི་གནས་ཀྱི་ད་ལྟ་དམིགས་རིམ་བྱེད་ཡ་དེ་འདྲའི་གི་ཐོག་ནས་ཨེ་ནི་སེམས་ལ་ཅིག་ད་བསམ་བློ་མང་པོ་འཁོར་ཡ་དང་ཅིག་སེམས་རྒྱུད་མ་དུལ་བའི་ཅིག་ད་ཟང་ངེ་ཟིང་ངེ་རེ་བ་ཆགས་ཡ་དེ་ཚོ་མར་ལྷིང་འཇགས་ཡ་ལ་ཡ་ཨེ་ནི་ཡག་ཤོས་དེ་ད་ཞི་གནས་ཀྱི་དམིགས་རིམ་དམིགས་པའི་ཐོག་ནས་བྱེད་ཡ་དེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། རིན་པོ་ཆེ་རྒྱུན་དུ་བོད་པ་ཚོར་བཀའ་སློབ་ཕེབས་ཡ་ཅིག་དེ་ད་མི་རབས་བརྗེ་པོ་རྒྱབ་འགྲོ་གི་ཡོད་རེད། མི་རབས་བརྗེ་པོ་རྒྱབ་འགྲོ་དུས་ཙམ་པ་ད་རྒྱུན་དུ་ད་ལྟ་རིན་པོ་ཆེ་བཀའ་སློབ་ཕེབས་ཡ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་དུ་བཀའ་གནང་གི་འདུག་ད་བོད་པ་ངོམ་ཡ་ཡོད་ནའི་མེད་ནའི་དེ་བོད་པའི་ཆོས་དང་རིག་གཞུང་དེ་རེད། ད་59འི་གོང་གི་མི་རབས་ད་མ་སོང་ན་ད་ཧ་ལམ་རྫོགས་ཐེབས་ཡོད་རེད། མི་རབས་ཁོ་རང་བརྗེ་པོ་ཞེ་པོ་ཅིག་ཐེབས་རྗེས་ད་བོད་པའི་རིག་གཞུང་ག་འདྲས་འཛམ་བུ་གླིང་གི་རིག་གཞུང་ག་འདྲས་བྱས་པ་ཡིན་ནའི་བདག་གཅེས་བྱེད་མཁན་དེ་མི་རབས་ད་ག་རང་གིས་བྱེད་དགོས་ཀྱི་འདུག་དཔེར་ན་བོད་ཀྱི་རིག་གཞུང་ལྟ་བུ་ཆ་བཞག་པ་ཡིན་ནའི་ད་ལོ་སྟོང་ཕྲག་ལྷག་རིང་ག་ལ་ཡ་བོད་པ་རང་གིས་བདག་པོ་བརྒྱབ་ཡོད་དུས་ཙམ་པ་ཅིག་མི་རབས་རྗེས་མའི་སྐབས་ལ་ཡ་ད་རིན་པོ་ཆེ་རྣམ་པ་ཚོས་གཟིགས་གནང་བའི་སྐབས་ལ་ད་ཕལ་ཆེར་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་ད་ལྟ་བར་དུ་མི་རབས་མེས་པོ་ཚོས་བདག་གཅེས་གནང་བ་ནང་བཞིན་ཅིག་ཡོང་གི་རེད་དགོངས་ཀྱི་ཡོད་ན་ཡང་སྐབས་རེ་འདིའི་ཐོག་ལ་ཡ་ཐུགས་འཚབ་ཡོང་གི་ཡོད་ན། ད་འདི་ཕྱོགས་གཉིས་ཀ་ནས་འདུག་གང་ཡིན་ཟེར་ན་ཕྱོགས་གཅིག་ནས་དེང་དུས་ཀྱི་འཕྲུལ་ཆས་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཅིག་ཡང་ཉར་ཚགས་བྱེད་ཡ་དང་དེ་འདྲ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་གཉིས་ཀྱི་རྐྱེན་གྱིས་སྔས་མ་དང་མི་འདྲ། ད་མི་ཚང་མ་ལོག་དཔེར་ན་སྔ་མོ་ཡིན་ན་ད་མི་མང་པོ་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད། དེ་རིང་ཁ་སང་ད་མི་མང་པོ་ཡི་གེ་ཀློག་ཡ་དང་ཚང་མ་ཤེས་ཀྱི་ཡོད་དུས་ཙང་དེ་དེ་བཞིན་གྱི་ཆོས་དང་རིག་གནས་སློབ་སྦྱོང་བྱེད་ཡ་ལ་ད་ཅིག་དགོན་པའི་ནང་གི་བླ་མ་དགེ་འདུན་པ་ཚོ་རྐྱང་པ་མ་ཡིན་པར་མི་མང་གི་ནང་ལ་ཡིན་ན་ཡང་ཤེས་ཡོན་སྤྱིར་བཏང་གི་ཤེས་ཡོན་གྱི་གནས་ཚད་དེ་མཐོ་རུ་ཕྱིན་པ་ཡིན་དུས་ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་གི་ཤེས་ཡོན་གྱི་སྐོར་ལ་ཡིན་ན་ཡང་ཕར་སློབ་སྦྱོང་བྱེད་ཡ་ཡོད་ཀྱི་དུས་ཁོ་རྒྱ་ཆེ་རུ་ཕྱིན་པ་ཅིག་ད་སྤུས་ཀ་དག་ལོའི་ཆ་ནས་ཆ་བཞག་པ་ཡིན་ན་ད་ལྟ་ད་གིན་བཀའ་མོལ་བྱུང་བ་ནང་བཞིན་དེང་སང་ད་རྣམ་གཡེང་གི་དགོས་མཁོའི་རིགས་དེ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་མཐའ་གཅིག་ཏུ་ཅིག་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། སྒོམ་སྒྲུབ་ཉམས་ལེན་བྱེད་ཡ་ཡིན་ནའི་རེད། དེའི་ཐོག་ལ་ཡ་དམིགས་པ་གཏད་ནས་བྱེད་ཐུབ་ཡ་མེད་མཁན་ཅིག་ཆགས་པ་ཡིན་དུས་ཡང་ཕྱོགས་གཅིག་ནས་སྤུས་ཀ་དེ་མ་སོང་ཏོག་ཙམ་ཞན་རུ་འགྲོ། ཡིན་ནའི་རྒྱ་ཁྱོན་གྱི་ཆ་ནས་བྱས་པ་ཡིན་ན་ནི་སྔས་མ་ཡིན་ན་ད་དགོན་སྡེ་ཁག་གི་ནང་ལ་ཡ་ཅིག་རབ་བྱུང་ཕོ་མོ་ཚོ་གིས་སློབ་སྦྱོང་བྱས་པ་མ་གཏོགས་མི་མང་ཚོ་གིས་ད་ སྤྱིར་བཏང་མིའི་དད་པ་དང་ཡིད་ཆེས་དང་དེ་འདྲའི་དང་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ཆོས་དངོས་གནས་སློབ་སྦྱོང་བྱེད་ཡ་དང་དེ་འདྲ་ཞེ་དྲག་གོ་སྐབས་ཤིག་ཡོད་མ་རེད། ད་དེ་ཡང་དེང་སང་ཡང་ཡག་རུ་ཕྱིན་པའི་བཟོ་འདྲ་ཞིག་བྱེད་དུས་ཕྱོགས་གཉིས་ཀ་ནས་དེ་ནི་གང་ལྟར་ང་རའི་ངོས་ནས་བསམ་པ་ཡིན་ན་ད་ལྟ་མི་ཐོག་བརྗེ་པོ་རྒྱབ་འགྲོ་གི་ཡོད་རེད། དེ་ཡིན་ན་ཡང་མ་འོངས་པ་ལ་ཡིན་ན་ཡང་མ་འོངས་པའི་མི་ཐོག་ཚོ་ཡིན་ན་ཡང་ཆོས་དང་རིག་གཞུང་འདི་གྱད་དེ་རྒྱུན་གནས་མུ་མཐུད་ནས་གནས་ཐུབ་ཡ་ཏན་ཏན་ཡོང་གི་རེད་བསམ་པ་དྲན་གྱི་ཡོད། རིན་པོ་ཆེ་སྐབས་རེ་འདི་འདྲས་གཟིགས་གནང་གི་ཡོད་ན། ད་ད་ལྟ་སྤྱིར་བཏང་ནང་ཆོས་སློབ་གཉེར་བྱེད་ས་ཡིན་པ་ཡིན་ན་རེད། ད་སྤྱིར་བཏང་བོད་བརྒྱུད་ནང་བསྟན་འདི་བཤད་པ་གལ་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། སྒྲུབ་པ་ཡི་ད་བཤད་སྒྲུབ་ཟུང་ལྡན་ཟེར་བྱས་གསུང་གི་འདུག་ད་ཡང་སྐབས་རེ་དཔེར་ན་ད་གིན་རིན་པོ་ཆེས་ཞི་གནས་སྐོར་བཀའ་གནང་བ་རེད། ད་ཅིག་དགོན་པའི་ནང་ལ་ཡིན་པ་ཡིན་ན་ཅིག་ཞི་གནས་དང་སྒོམ་རྒྱག་ཡ་དེ་དཔེར་ན་ཐའི་ལེན་སོགས་ཀྱི་ནང་པའི་ལུང་པ་ཡང་མང་པོའི་ནང་ལོགས་ལ་སྒོམ་ལ་ཡ་དམིགས་བསལ་དང་དོད་ཡོད་དེ་ངེས་ཏེ། བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ་ཅིག་ཁ་འདོན་དགེ་སྦྱོར་དང་དེ་འདྲ་མང་པོ་ཡོད་པ་ཡིན་ན། དཔེར་ན་ད་ཡང་དམིགས་པ་བྱེད་སྟངས་དང་འདིའི་རིམ་པ་དེ་ག་འདྲས། ཉམས་ལེན་དངོས་གནས་དེ་ག་འདྲས་བྱེད་དགོས་ཡོད་མེད་མ་ཤེས་པ་དང་། ཨ་ནི་ཡང་སྒོམ་རང་ལ་ཡ་དཔེར་ན་ཞི་གནས་སོགས་ཅིག་སྒོམ་རྒྱག་ཡ་ཡིན་པ་ཡིན་ན་དེ་འདྲའི་ཅིག་གོམ་པ་ཉུང་ཉུང་སོགས་ཅིག་རིན་པོ་ཆེ་དགོངས་པ་ལ་ད་དེ་གས་དེ་ཅིག་དུས་དང་འགྱུར་བའི་དབང་གིས་འགྱུར་བ་གཏང་དགོས་ཡ་དེ་འདྲས་གཟིགས་གནང་གི་ཡོད་ན། ཅིག་དེ་འདྲས་ཀྱི་དར་སྤེལ་ཅིག་མང་ཙམ་གནང་དགོས་ཡ་དེ་འདྲས་གཟིགས་གནང་གི་ཡོད་ན། ཆུང་ཆུང་སྒང་ནས་ཕྲུ་གུ་སྒོམ་བསླབ་ཡ་ལ་སོགས་པ་དང་དེ་འདྲས། ད་སྤྱིར་བཏང་བཤད་སྒྲུབ་ཟུང་འབྲེལ་དགོས་ཡ་དེ་གལ་ཆེན་པོ་རེད་པ། ཡིན་ནའི་སྔོན་ལ་ཡ་ད་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་འདུག་ཆུང་ཆུང་སྐབས་ནས་གཙོ་བོ་སློབ་སྦྱོང་བྱེད་ཡ་དང་གཞུང་ཆེན་པོ་དེ་དག་གི་རྩ་བ་བློ་ལ་ཟིན་པའི་ཐོག་ནས་ནི་དེ་གས་ཀྱི་མ་དོན་དག་དེ་ལོ་མང་པོའི་རིང་ལ་ཡ་བརྡར་ཤ་བཅད་ནས་ཨ་ནི་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད། དེ་སློབ་སྦྱོང་བྱས་ཚར་བའི་གཞུག་གུ་ལ་ཡ་ཨ་ནི་ཉམས་ལེན་དངོས་གཞི་བྱེད་ཡ་དེ་ད་སྒོམ་གྱི་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར། གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པའི་ཐོག་ནས་ཐོས་བསམ་སྒོམ་གསུམ་གོ་རིམ་རིམ་ཅན་དུ་བྱས་ནས་འགྲོ་དགོས་ཡ་དེ་ང་རང་ཚོ་ཐེག་པ་ཆེ་ཆུང་ཚང་མ་ལོག་གི་རྩ་བའི་སྒྲོམ་གཞི་དེ་མ་སོང་དེ་ཡིན་པར། དེ་ཡིན་དུས་ཙང་ནས་བཤད་སྒྲུབ་མཐའ་གཉིས་སུ་མ་ལྷུང་བ། བཤད་པ་རྐྱང་པ་མ་ཡིན་པ། སྒོམ་ཉམས་ལེན་རྐྱང་པ་མ་ཡིན་པ། ཁོ་གཉིས་གཉིས་ཀ་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་བསྟན་པ་ཡུན་རིང་དུ་གནས་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་གིན་བཀའ་འདྲི་དང་པོ་ཞུ་ཡ་དེ་དང་འབྲེལ་བ་ཅིག་ཞུས་པ་ཡིན་ན། ཡང་གོ་སྐབས་ཅིག་གཟིགས་གནང་གི་ཡོད་ན། དཔེར་ན་དུས་རབས་21པ་འདིའི་ནང་ལོགས་ལ་ད་འཛམ་བུ་གླིང་གི་ཅིག་གནས་ཚུལ་ཕན་ཚུན་ཤེས་ཡག་འདི་མྱུར་པོ་ཞེ་པོ་ཅིག་དང་། གནས་ཚུལ་ག་འདྲ་ཅིག་ཡིན་ནའི་བཤད་ཆོག་ཆོག་ཡིན་པ་ཡིན་ན། ད་དཔེར་ན་དེང་སང་འཛམ་བུ་གླིང་ནང་གི་ལྷག་པར་དུ་ཀླད་ཁམས་ཚན་རིག་པ་དང་སེམས་ཁམས་ཚན་རིག་པ། ད་ནང་བཞིན་ད་དེང་སང་ཚད་རྡུལ་རིག་པ། Quantum Physics གི་ཚན་རིག་པ་འདི་ཚོས་ཡང་ནང་པའི་ལྟ་གྲུབ་ལ་ཡ་ད་ཉམས་ལེན་སྐོར་དེ་ཁོ་ཚོས་ཤེས་ཀྱི་ཡོད་མ་རེད་དེ། ནང་པའི་ལྟ་གྲུབ་ལ་དོ་སྣང་ཆེན་པོ་ཞེ་པོ་ཅིག་བྱེད་དུས་ཙམ་པ། ནང་པ་ཚོའི་ངོས་ནས་ལྷག་པར་དུ་ད་བོད་བརྒྱུད་ནང་བསྟན་གྱི་མཁས་པ་ཚོའི་ངོས་ནས་དམིགས་བསལ་གོ་སྐབས་དམ་འཛིན་བྱེད་ཡ་ཅིག་ཡོད་པ་ཅིག་ལ་གཟིགས་གནང་གི་ཡོད་ན། དེ་ངས་ཏན་ཏན་རེད་ཤག་དེང་སང་གི་དུས་ཚོད་དེ་ད་ཕར་ཚུར་འབྲེལ་བ་བྱེད་ཡ་དེ་ཟབ་རུ་ཞེ་པོ་ཅིག་ཕྱིན་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་གི་དེ་ཡང་ཅིག་ཆ་རྐྱེན་མང་པོ་ཞིག་དཔེར་ན་སྔ་མོ་འདྲ་ཞིག་ན་དཔེར་ན་དཔེ་ཆ་འདྲ་ཞིག་ཆ་བཞག་པ་ཡིན་ན། སྔ་མོ་ཡིན་ན་དཔེ་ཆ་ཞེ་དྲག་དཀོན་པོ་རེད་བ། ད་ཡིན་ན་དེ་རིང་ཁ་སང་ཡིན་ན་དཔེ་ཆ་དེབ་དང་དེ་འདྲའི་དཔེ་འབེལ་པོ་ཞེ་པོ་ཡོད་རེད་བ། དེ་ནང་བཞིན་དེས་མཚོན་པའི་ད་ཡང་དཔེར་ན་འཕྲུལ་ཆས་དེ་ཚོ་ཡིན་ནའི་ཁོ་བེད་སྤྱོད་བྱེད་སྟངས་ཅིག་གི་ཐོག་ནས་བེད་སྤྱོད་ཡག་ཅིག་བྱས་པ་ཡིན་ན་ཁོ་སློབ་སྦྱོང་ཐོག་ལ་བེད་སྤྱོད་བྱེད་ཡག་མང་པོ་ཡོད། དེ་ནང་བཞིན་བྱས་ནས་སློབ་སྦྱོང་བྱེད་ཡག་རེད། དེ་ཚོའི་ཐོག་ལ་ཡ་ད་རེས་ཀྱི་གོ་སྐབས་འདི་ལྷག་པར་དུ་ཡང་ད་ལྟ་ད་གིན་གསུངས་པ་ནང་བཞིན་ད་ཚན་རིག་གི་མཁས་པ་ཚོས་ཀྱང་ཅིག་ད་རྩ་བའི་ཅིག་ཆོས་ཁས་མི་ལེན་མཁན། སྐྱེ་བ་སྔ་ཕྱི་ལ་སོགས་པ་ཁས་མི་ལེན་མཁན་ཅིག་ཡིན་ནའི་ནང་པའི་ལྟ་གྲུབ་ཀྱི་ཐོག་ནས་མར་འགྲེལ་བཤད་བརྒྱབ་ཡོང་དུས་སྒང་ལ་ཁོང་ཚོ་ལ་ཡིན་ནའི་ཡང་ཅིག་རིག་པ་མ་སོང་གསར་པ་ཅིག་དོ་སྣང་གསར་པ་ཞིག་སླེབས་དགོས་ཆགས་བྱས། དེ་འདྲ་ཞིག་འདི་ཙམ་ནས་དེ་འདྲས་ཀྱི་ཐོག་ནས་རིམ་པས་ཡང་ཅིག་ཆོས་ངན་ཆོས་ལ་དད་པ་མེད་མཁན་དང་ཆོས་ལ་གང་སོ་རེ་དམིགས་བསལ་གྱི་དོ་སྣང་མེད་མཁན་ཚོ་ཡང་རིམ་པས་ཡང་ཕར་དེ་རྒྱ་བསྐྱེད་བྱས། ད་རེས་ཀྱི་གོ་སྐབས་འདི་ད་ག་ཚོད་ཕྱོགས་གཉིས་ཀ་རེད་ཤག་ཕྱོགས་གཅིག་ནས་ད་ཡང་ཡར་རྒྱས་གོང་འཕེལ་འགྲོ་ཡག་གི་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་ཤག་ཕྱོགས་གཅིག་ནས་ཡང་རྣམ་གཡེང་གི་རིགས་མང་པོ་ཞིག་ཉམས་ཉེས་འགྲོ་ཡག་གི་གོ་སྐབས་ཡང་རིང་པོ་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཆོས་བྱེད་བླ་མ་དགེ་འདུན་པ་ཚོ་གི་ཐུགས་སྣང་གནང་བྱས་གང་ལྟར་འདི་གི་ཆ་རྐྱེན་འདི་གི་འདི་དངོས་གནས་དྲང་བཟང་པོའི་ཕྱོགས་སུ་བསྒྱུར་ཐུབ་ཡག་ཅིག་ཡོང་ཡག་ལ་ཡང་འབད་བརྩོན་གནང་དགོས་ཡག་དེ་གལ་ཆེན་པོ་རེད་ཤག་བོད་པ་གཞོན་སྐྱེས་ནང་ལོགས་ལ་ད་རིགས་གཅིག་སྔོན་མ་འདི་འདྲ་ཤེས་ཀྱི་ཡོད་རེད། གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་རིན་ཐང་དེ་མ་ཤེས་པ་བྱས་ནས་ད་བོད་རྒྱ་མིས་བཙན་བཟུང་བྱེད་ཡག་དེ་གས་དེ་དེང་དུས་ཀྱི་ཤེས་ཡོན་ལ་ཡ་དོ་སྣང་མ་བྱས་པ་དང་ལུང་པ་འཛུགས་སྐྲུན་ལ་ཡ་དོ་སྣང་མ་བྱས་བྱས་གང་ལྟར་ཆོས་ཀྱི་སྐད་རེད་ཟེར་བྱས་བཤད་མཁན་དེ་འདྲ་ཡོད་རེད། ད་དེང་སང་བོད་ནང་ལ་ཡ་རྩོམ་འབྲི་མཁན་ཁ་ཤས་ཀྱིས་ཡང་འདི་ལྟ་ཕྱོགས་འདི་གཟིགས་མཁན་ཡོད་རེད། ཡོད་དུས་ཙམ་པ་གཅིག་ཆོས་ལུགས་རང་གི་ བོད་རྒྱལ་ཁབ་ཁོ་རང་ཉམས་ཉེས་སུ་བཏང་པ་འདི་འདྲས་ཅིག་ལ་ཡ་གཟིགས་གནང་གི་ཡོད་ན། འདི་འདྲས་ཁོ་རང་ཚོ་འདི་འདྲས་ཅིག་དགོས་ངེས་རིགས་ཅིག་དེ་ལ་ཡ་རིན་པོ་ཆེ་ག་རེ་བཀའ་གནང་ཡོད་ན། དེ་འདྲ་རྩ་ནས་ཡིན་གྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་བོད་ཁོ་རང་ཡོངས་སུ་རྫོགས་པ་བོད་སིལ་བུ་ཆགས་ཚར་བའི་གཞུག་གུ་ལ་ཡ་བོད་ཆིག་སྒྲིལ་ཆགས་ཡག་དེ་ཆོས་ཀྱི་ཐོག་ནས་ཆགས་འདུག་ག་མ་གཏོགས་གཞན་དག་གི་ཐོག་ནས་ད་བོད་དེ་ཡར་མར་ས་ཆའི་ས་ཐག་རིང་པོ་རེད་ལ། ཨ་ནི་ས་ཆའི་རྒྱ་ཆེན་པོ་བྱས་གང་ཅི་དང་ཡིན་ནའི་ཆོས་ཀྱི་ཐོག་ནས་ཨ་ནི་བོད་ཆོལ་ཁ་གསུམ་ཚང་མ་ལོ་གཅིག་སྒྲིལ་ཡོང་ཡག་དེ་ཆོས་ལུགས་ཀྱི་ཐོག་ནས་བྱུང་འདུག་ག་ད་ག་ནང་བཞིན་གང་གསུང་རེད། ད་བོད་ནས་ཡོད་ན་མེད་ན་ཆོས་དང་རིག་གཞུང་རེད་མ་གཏོགས་དཔེར་ན་དེང་དུས་ཀྱི་འཕྲུལ་ཆས་ལ་སོགས་པ་དེ་འདྲ་གི་ཆ་ནས་བྱས་པ་ཡིན་ན་བོད་རྗེས་ལུས་ཐེབས་པའི་ལུང་པ་རེད་དེ། ཡིན་ན་ཡང་ཆོས་དང་རིག་གཞུང་གནའ་རབས་ཀྱི་ཆོས་དང་རིག་གཞུང་གི་ཆ་ནས་ཆ་བཞག་པ་ཡིན་ན་དེ་རིང་ཁ་སང་ད་ཕྱི་རྒྱལ་གྱི་མཁས་པ་ཆེན་པོ་ཚོས་ཀྱང་དོ་སྣང་བྱེད་དགོས་ཡ་ཅིག་ཉམས་ཞིབ་བྱེད་དགོས་ཡ་ཅིག་དེ་འདྲ་ཞིག་ཆགས་ཡིན་ཙང་བོད་ལ་ང་ཚོས་ངོམ་རྒྱུ་ཡོད་ན་མེད་ན་ད་ད་ག་ནང་བཞིན་བོད་ཆིག་སྒྲིལ་གྱི་ནུས་པ་ལ་ཡང་ཆོས་ལུགས་ཀྱི་ཐོག་ནས་བྱུང་བ་ཞིག་ད་ལྟ་མ་འོངས་པ་ལ་ཡིན་ནའི་ང་རང་ཚོ་བོད་སྤྱི་པའི་ནུས་པ་འདི་ཆོས་ཀྱི་ཐོག་ནས་ཏན་ཏན་བསྟན་ཐུབ་ཡ་ཞིག་ཡོང་གི་རེད་བསམ་གྱི་འདུག་རིན་པོ་ཆེ་2014་ལོ་ལ་ཡ་དཔལ་ས་སྐྱ་པའི་གདན་རབས་ད་ཁྲི་པ་ལ་ཕེབས་ཡ་དེ་ལམ་ལུགས་དེ་འགྱུར་བ་བཏང་ན་ཡ་གསལ་བསྒྲགས་འདུག་གནང་བ་རེད། ཨ་ནི་ཟླ་ཉིན་2017་ལོ་ལ་ཡ་གདུང་སྲས་རཏྣ་བཛྲ་རིན་པོ་ཆེ་ད་ས་སྐྱའི་ཁྲི་འཛིན་42་པ་ལ་ཡ་འདུག་ཕེབས། ད་ལོ་གཅིག་གི་དུས་ཡུན་འདིའི་ནང་ལ་ཡ་དེ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བཅོས་བསྒྱུར་གནང་བའི་ལོ་གཅིག་གི་འདིའི་ནང་ལོགས་ལ་ཡ་གཞི་རྐང་མི་རཏྣ་བཛྲ་རིན་པོ་ཆེའི་མཛད་འཕྲིན་ལ་ཡ་མི་ཞེ་པོ་ཅིག་དོ་སྣང་ཆེན་པོ་ཨ་ནི་མོས་གུས་ཆེན་པོ་ཞུ་གི་འདུག་རིན་པོ་ཆེའི་སྐུ་ངོས་ནས་ད་འདིའི་བསྟན་བདག་རིན་པོ་ཆེ་གནང་བཞུགས་ཡོད་དུས་ཙམ་པ་ཅིག་གདུང་སྲས་རིན་པོ་ཆེ་ཁྲི་འཛིན་བསྐྱངས་གནང་བའི་མཛད་འཕྲིན་དང་ཨ་ནི་འདིས་ད་མ་འོངས་པ་གནང་སྟངས་མི་འདུག་དགོངས་ཡ་ཐུགས་བློ་བདེ་པོ་ཡོང་ཡ་ག་འདྲ་ཅིག་ཡོང་གི་ཡིན་ན། ལའང་ད་ལྟའི་འགྱུར་བ་སྤྱི་དང་གཞི་རྩའི་ཆ་ནས་འགྱུར་བ་ཞེ་དྲག་གལ་ཆེན་ཡོད་མ་རེད། གང་ཡིན་ཟེར་ན་སྔས་མ་རང་ནས་ས་སྐྱ་པའི་བསྟན་བདག་དེ་མི་འཁོན་གདུང་རིམ་བྱོན་གྱི་མར་གནང་ཡ་ཅིག་ད་ཁ་འགྲོ་སྟངས་འདྲ་པོ་ཏོག་ཙམ་འགྱུར་བ་ཐུག་ཕྱིན་ཡོད་རེད། དེ་ཡིན་ནའི་ད་ནང་འདས་པའི་ལོ་གཅིག་གི་ནང་ལ་ཡ་གང་བྱུང་པ་དེ་གྱད་དེ་ང་རང་ཚོའི་ཐུགས་སུ་ཐོག་མའི་འཆར་གཞི་དང་བསམ་བློ་ཡོད་པ་ནང་བཞིན་འདྲ་ཞིག་མར་འགྲོ་ཐུབ་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་རང་ཡང་བློ་བདེ་པོ་འདུག་ལ། མ་འོངས་པའི་གདུང་སྲས་ཚོ་ཡིན་ན་ཡང་ད་ཅིག་ཕྱིའི་སྐུ་ཚེ་ཡར་རྫོགས་པ་ཙམ་དུ་མ་ཟད་པའི་ནང་སེམས་སྦྱོང་གི་ཐད་ནས་ཡིན་ནའི་ཚང་མ་ཡག་པོ་ཡོང་གི་ཡོང་དང་ཡོང་བཞིན་པ་རེད་ཤག་དེ་འདྲ་ཡིན་དུས་ཙང་ཏན་ཏན་མུ་མཐུད་ནས་ད་ང་རང་ཚོ་ཐོག་མའི་དམིགས་ཡུལ་དང་འཆར་གཞི་བཏིང་པ་ནང་བཞིན་ཅིག་འགྲོ་ཐུབ་ས་རེད་བསམ་པའི་གི་ཡིད་ཆེས་ཡོད། རིན་པོ་ཆེ། དེ་ནས་བོད་པའི་སྤྱི་ཚོགས་སྐོར་ཅིག་ཞུས་གནང་བས་ན་དེང་སང་ད་ད་གིན་བཀའ་མོལ་ཞུས་པ་ནང་བཞིན་ཅིག་གི་འབྲེལ་མཐུད་ཀྱི་དྲ་ལམ་ཨ་ནི་ལྷག་པར་དུ་དེང་སང་སྔོན་མ་ཡིན་ན་ཅིག་མི་ལ་སྐྱོན་བརྗོད་བྱས་ཡིན་པས་ན་ཡང་མིན་ན་ཡིག་ཐོག་ནས་བྲིས་ནས་ཡང་མིན་ན་ངག་ཐོག་ནས་ཅིག་ཆ་ཚང་གི་མི་སུས་དེ་བྱས་ཡིན་མིན་བསྟན་ཡག་ཅིག་ཡོད་པའི་བཟོ་འདྲ་ཅིག་ད་དེང་སང་ཅིག་ངོ་གདོང་དྲ་རྒྱ་ཟེར་ཡ་འདྲ་བོ་དང་ཊུ་ཝི་ཊར་ཟེར་ཡ་འདྲ་བོ་དང་འཕྲུལ་རིག་གི་ལམ་མ་འདྲ་མང་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་ཕན་ཚུན་ཚིག་མཚོན་འདེབས་རེས། ཐ་ན་ཅིག་གི་བླ་མ་སྐྱེས་ཆེན་དམ་པ་༸གོང་ས་༸སྐྱབས་མགོན་ཆེན་པོ་དབུས་པའི་བླ་མ་སྐྱེས་ཆེན་དམ་པ་རྣམས་ལ་ཡ་ཨ་ནི་མཚན་སྨོད་ཞུ་ཡ། ཨ་ནི་ལས་ཀྱི་སྣེ་མོ་བ་ཚོ་ལ་ཡ་མ་ཉེས་ཁ་ཉོག་ཅིག་ཁ་ཚོགས་བྱས་ད་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་དེའི་བར་སྐབས་ཅིག་སྤྱི་ཚོགས་ནང་ལ་ཡ་ད་བཙན་བྱོལ་སྤྱི་ཚོགས་འདི་ཆུང་ཆུང་རེད་དེ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་འཁྲུག་པོ་འགའ་ཅན་ཅིག་དང་ཡ་འདིའི་ཐོག་ལ་ཐུགས་སྣང་གནང་ཡ་མང་པོས་སེམས་འཚབ་ཡོང་དགོས་ཡ་དེ་འདྲས་ཅིག་ཡོང་གི་ཡོད་པ་འདྲ། རིན་པོ་ཆེ་ད་ཅིག་བོད་བསྟན་སྲིད་ཀྱི་དོན་དུ་ཐུགས་ཁུར་ཆེན་པོ་བཞེས་གནང་ཡ་ཅིག་འདུག་ཙམ་པ་སྐབས་རེ་འདི་འདྲས་གཟིགས་གནང་པའི་སྐབས་ལ་ཡ་ད་མི་རབས་རྗེས་མ་ཚོའི་ཆིག་སྒྲིལ་གྱི་ནུས་པ་འདི་ཅིག་ཉར་ཐུབ་ཨ་ཡོང་དགོངས་ཡ་འདི་འདྲས་ཀྱི་ཐུགས་འཚབ་འདི་འདྲས་ཡོང་གི་ཡིན་ནམ། ད་མ་གཞི་མི་སོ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 འི་བསམ་བློ་རེད་དེ་ཡིན་ན་ཡང་ད་སྤྱི་བཏང་ད་སྐད་ཆ་བཤད་མཁན་འདྲ་མི་འདྲ་མང་པོ་ཡོད་ཀྱི་རེད་དེ་ཡིན་ན་ཡང་རྒྱ་ཆེ་ས་ནས་བཤད་ན་རྒྱ་ཆེའི་སྤྱི་ཚོགས་མང་ཚོགས་མི་མང་མོས་དེ་ད་དུང་ཡིན་ན་ཅིག་བོད་སྤྱི་པ་བསྟན་པ་སྤྱི་དང་ཆབ་སྲིད་ཀྱི་དགོས་པ་རྒྱུ་མཚན་དང་དགེ་མཚན་དེ་གྱད་དེ་མཐོང་བྱས་ད་ཏོག་ཙམ་འདྲ་མི་འདྲ་བཤད་མཁན་མང་པོ་ཡོང་གི་རེད་དེ་ཡིན་ནའི་དེ་གྱད་དེ་ད་ག་སོ་རེ་ཁོ་ག་དུས་ཡིན་ན་ཡོང་ཡོང་པ་འདྲ་ཞིག་རེད། དེ་ལ་དེ་ཙམ་གྱི་གནད་འགག་བཤད་ཡོང་གི་ཨ་ཡོད། དེ་ལས་ད་གཙོ་བོ་མི་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཡ་ཚང་མ་ལོག་གི་ཡིད་ཆེས་དང་མོས་གུས་དང་དགའ་ཞེན། བོད་ཕྱི་ནང་གཉིས་སུ་གཏོགས་པ་ཚང་མ་ལོག་ཞུ་གི་ཡོད་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོས་ད་ཟབ་པ་དང་རྒྱ་ཆེ་བའི་བཀའ་སློབ་མང་པོ་གནང་གི་ཡོད་རེད། དེ་དེ་བཞིན་གྱི་ཕྱག་ལས་གནང་མཁན་ཚོ་ཡིན་ན་ཡང་ད་དྲང་པོའི་གཞུང་བསྲངས་བྱས་ཕྱག་ལས་གནང་དང་གནང་བཞིན་པ་ཞིག་ཐུགས་སུ་ཡིན་དུས་ཙང་ནས་དེ་འདྲའི་སྐྱོན་ཆེ་བྱེད་ཀྱི་རེད་བསམ་པ་མི་འདུག་ཡིན་ན་ཡང་ད་སྤྱི་བཏང་ གལ་ཆེ་ཤོས་དེ་ད་ཆིག་སྒྲིལ་གྱི་ནུས་པ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་བོད་ཆིག་སྒྲིལ་གྱི་ནུས་པ་དེ་བྱུང་བ་ཡིན་ན་ཨ་ནི་སྤྱི་པའི་ལས་དོན་དེ་སྒྲུབ་ཐུབ་པ་ཡིན་ན་སོ་སོ་སྒེར་གྱི་ལས་དོན་དེ་སྒྲུབ་ཐུབ་ཐུབ་པ་རེད་ཤག་སྤྱི་པའི་ལས་དོན་དེ་མ་སྒྲུབ་ན་ཡིན་ན་སོ་སོ་སྒེར་ལ་ཕན་ག་འདྲའི་ཞེན་ཁོག་དང་དེ་འདྲའི་ག་ཚོད་བྱས་པ་ཡིན་ན་དེའི་ནུས་པ་ཐོན་ཡག་ཅིག་དང་འདོད་དོན་བསྐང་ཐུབ་ཡག་ཅིག་ཡོང་ཐུབ་ཡག་ཞེ་དྲག་ཁག་པོ་རེད་ཤག་དེ་འདྲ་ཡིན་དུས་དེ་འདྲའི་གི་རྒྱ་ཆེ་ས་ནས་བསམ་བློ་མི་ཚོས་བསམ་བློ་བཏང་ཤེས་པ་ཡིན་ན་ད་ང་ཚོ་ཆིག་སྒྲིལ་གྱི་ནུས་པ་དེ་མུ་མཐུད་ནས་གནས་དགོས་ཡག་ཅིག་གལ་ཆེན་པོ་རང་གཞན་ཚང་མ་ལོག་གི་དོན་དག་ལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་ཐོག་ལ་ཡང་ཚང་མས་ཤུགས་སྣོན་རྒྱག་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད། རིན་པོ་ཆེ་ངས་ལོ་དུས་དྲན་གྱི་མི་འདུག་བརྟན་བཞུགས་ཤིག་སྒང་ལ་རིན་པོ་ཆེ་མཎྜལ་ཕྱག་བཞེས་གནང་པའི་སྐབས་ལ་ཡ་ད་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྲིད་དབང་ག་སོགས་ད་སྐུ་དབང་ཅིག་སྲིད་ཕྱོགས་སྐུ་དབང་རྩིས་སྤྲོད་གནང་ཡ་དེ་དུས་བཀའ་མོལ་བྱུང་རེད། རིན་པོ་ཆེ་ཅིག་ཐུགས་ཚོར་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ད་ཅིག་སྐབས་དེ་དུས་ཚང་མས་ཡ་གསོལ་འདེབས་ཞུས་གནང་ནས་ཞེས་རིན་པོ་ཆེ་ད་ཅིག་སྲིད་དབང་རྩིས་སྤྲོད་གནང་ཡ་ལ་སོགས་པ་དེ་འདྲ་མ་གནང་ཡ་ཅིག་གནང་མི་དགོས་ཡ་རིན་པོ་ཆེ་གསོལ་འདེབས་ཞུས་ངས་དྲན་གྱི་འདུག་ད་2011་ལོ་ལ་ཅིག་འགྱུར་བ་ཅིག་ཕྱིན་ནས་གནས་ཚུལ་འདི་བྱུང་བ་རེད། མི་སྐྱབས་མགོན་རིན་པོ་ཆེ་ཕུགས་རྒྱང་རིང་པོ་དགོངས་པ་བཞེས་གནང་ཡོད་རེད། ད་ཡིན་དུས་ད་དམངས་གཙོའི་འགྲོ་ལུགས་ད་གའི་ཐོག་ལ་རིན་པོ་ཆེ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་དམངས་གཙོའི་འགྲོ་ལུགས་འདི་བརྟན་པོ་ཡོང་ཡག་ལ་ཅིག་ད་ལྟའི་གནས་ཚུལ་ཆུང་ཙག་དེ་འདྲ་མ་ཡོང་ལྷག་པར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིན་པོ་ཆེ་ལྟ་བུ་ཅིག་བོད་ཀྱི་བླ་ཆེན་རྣམ་པ་ཞལ་བཞུགས་པ་ག་ལ་ཅིག་ཚུར་རྡོག་སྒྲིལ་ཐུབ་ངེས་ཀྱི་ནུས་པ་རྣམ་པ་ཚོ་ཞལ་བཞུགས་པའི་ག་ལ་ཡ་ཅིག་འགྲོ་སྟངས་བརྟན་པོ་ཅིག་ཡོང་ཡག་ལ་ཡ་ག་རེ་ཅིག་མི་མང་ཚོའི་ངོས་ནས་དོ་ཁུར་ཅིག་ག་རེ་བྱེད་དགོས་རེད། ད་མི་མང་ཚོའི་ངོས་ནས་གལ་ཆེ་ཤོས་ད་གིན་ཞུས་པ་ནང་བཞིན་ང་རང་ཚོ་རྩ་བའི་བསྒྲུབ་བྱ་དང་དམིགས་ཡུལ་གཅིག་པ་ཡིན་པ། ང་བོད་ཆོལ་ཁ་གསུམ་གྱི་ཁོངས་སུ་གཏོགས་པ་ཚང་མ་ལོ་ཆོས་ལུགས་ཡིན་ནའི་འདྲ། ད་ག་ནང་བཞིན་སྐད་ཡིག་ཡིན་ནའི་འདྲ། གོམས་གཤིས་ཡིན་ནའི་འདྲ། ཅིག་ལུགས་སྲོལ་ཡིན་ནའི་འདྲ། ཚང་མ་གཅིག་གྱུར་རེད་དེ་ཡོད་རེད། དེ་ཡིན་དུས་ཙང་ནས་གོང་བུ་གཅིག་གྱུར་གྱི་ནུས་པ་དེ་དཔེ་གལ་ཆེན་པོ། དཔེར་ན་རྒྱ་གར་འདྲ་པོ་ཆ་བཞག་ཡིན་ན་རྒྱ་གར་བྱང་ཕྱོགས་དང་ལྷོ་ཕྱོགས་གཉིས་སྐད་མི་འདྲ་བ། མི་རིགས་མི་འདྲ་བ། ད་ག་ནང་བཞིན་ཆོས་ལུགས་ཡིན་ན་ཡང་མི་འདྲ་བ་མང་པོ་རེད་དེ། ཡིན་ན་ཡང་དགོས་པ་རྒྱུ་མཚན་ཞིག་ལ་བརྟེན་ནས་ཚང་མ་ལོ་གཅིག་གྱུར་ཆགས་ནས་དེ་རིང་ཁ་སང་རྒྱ་གར་འཛམ་བུ་གླིང་ནང་ལ་ཡང་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཆགས་བྱས་འདུག་སེ་ཡོད་རེད། ད་ང་རང་ཚོ་ཡིན་ན་དེ་འདྲའི་འདྲ་བོ་དཔེ་བཞག་བྱས་ང་རང་ཚོ་ད་ང་རང་ཚོ་དེ་དང་མི་འདྲ། རྒྱ་གར་ག་སོ་ལྷོ་བྱང་གཉིས་དང་མི་འདྲ། སྐད་རེད། གང་ཅིའི་ཐོག་ནས་གཅིག་གྱུར་ཡིན་དུས་ཙང་ནས་གཅིག་གྱུར་ཡོང་ཡག་ལ་ཡང་ཚང་མས་ད་ཡང་ནས་ཡང་དུ་བའི་སློབ་གསོ་སྐྱོན་ཡག་དང་ཡང་ནས་ཡང་དུ་ཕ་གིའི་སྐུལ་སློང་གནང་ཡག་གནང་བྱས་ཚང་མ་ལོག་གི་སེམས་ཀྱི་བུ་ལ་ཡང་ད་དེ་གཅིག་གྱུར་བྱས་པ་ཡིན་ན་དགོས་པ་རྒྱུ་མཚན་ཚང་རང་གཞན་ཚང་མ་ལོག་གི་བའི་འདོད་དོན་འགྲུབ་ཐུབ་ཡག་དེ་འདྲས་ཞིག་འདུག་གོ་ང་བྱུང་བ་ཡིན་ན། ཨ་ནི་དེ་མུ་མཐུད་ནས་གནས་ཐུབ་ཡ་ཡག་པོ་ཞིག་ཡོང་གི་མེད་འགྲོ། རིན་པོ་ཆེ་བོད་ནང་ལ་ཆ་བཞག་པ་ཡིན་ན་སྤྱིར་བཏང་མི་རྒྱ་ནག་གི་སྲིད་བྱུས་འདིའི་འོག་ལ་ཡ་ད་དམ་དྲག་ཆེན་པོ་ཞེ་པོ་ཅིག་གནས་ཚུལ་འགྲོ་འོང་ཆོས་དད་ཀྱི་རང་དབང་ད་ཕྱོགས་གང་ཅིའི་ཐོག་ནས་འགྲོ་འདུག་སྤྱོད་གསུམ་ཐོག་ལ་ཡ་དམ་དྲག་ཞེ་པོ་ཅིག་ཡོད་དུས་ཙམ་པ་ཅིག་གི་མིའི་རང་བཞིན་གྱི་ཐོག་ནས་སྐབས་རེ་ལབ་ཡ་ལ་ཡ་ད་དམ་དྲག་ཆེན་པོ་ཞེ་པོ་ཅིག་འོག་ནས་འཚར་ལོངས་བྱས་པ་དེ་རང་བཞིན་གྱི་སེམས་ནང་ལ་ཡ་ཅིག་ཆགས་སྡང་གི་རྣམ་པ་དེ་ཤུགས་ཆེ་ཡོད་རེད། ད་སེམས་ཁམས་རིག་པ་དེ་འདྲ་བཤད་ཀྱི་འདུག་ད་དེ་འདྲའི་གི་རྐྱེན་ཡིན་ན་ཡང་བོད་པ་ནང་ཁུལ་ཐུག་པའི་སྐབས་ལ་ཡ་དཔེར་ན་དེང་སང་ལྟ་བུ་ཆ་བཞག་པ་ཡིན་ན་དབྱར་རྩྭ་དགུན་འབུ་འཐུ་ཡག་གི་དུས་ཚོད་རེད་ཤག་ད་འདི་དབྱར་རྩྭ་དགུན་འབུ་འདི་འགྲོ་རྒྱུག་ཆེན་པོ་ཞེ་པོ་ཅིག་དང་དཔལ་འབྱོར་གྱི་ཡོང་ཁུངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡང་དེ་འདྲས་ཀྱི་ཐོག་ལ་ཡ་ད་ལྟ་ནས་ཁ་ཤས་ཀྱིས་ར་བ་བསྐོར་བྱས་ད་ས་ཆ་འདིའི་ནང་ལོགས་ལ་ང་ཚོ་བསྡད་པ་མ་གཏོགས་ཡོང་ཆོག་གི་མེད་ཟེར་འདྲ་བོ། ཡང་ཅིག་གི་འབྲོག་པ་ཚོས་སེམས་ཅན་གྱི་ཅིག་གི་རྩྭ་ཐང་དང་དེ་འདྲས་ཀྱི་ཆེད་དུ་ཡང་དེ་སྔ་ནང་འཁྲུག་བརྒྱབ་ནས་མི་བསད་པའི་ལོ་རྒྱུས་དེ་འདྲའི་ཕྱོགས་ལ་ང་ཚོས་རིན་པོ་ཆེ་སྐུ་མདུན་ནས་བཀའ་སློབ་དེ་འདྲ་ཞུས་ཡོད་རེད། ད་ཡང་ནས་ཡང་དུ་བཀའ་སློབ་དེ་གའི་འདི་ཡང་ཁོ་ཚོས་གོ་དགོས་ཡ་ཅིག་གི་གོ་བ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ཡ་དེ་འདྲས་ཀྱི་ཁོ་ཚོས་དཔེར་ན་ད་ལྟ་དབྱར་རྩྭ་དགུན་འབུ་འཐུ་བའི་ཁ་ཐུག་དེ་ད་ལྟ་དུས་ཚོད་རིང་པོ་ཕྱིན་མེད་པ་འདྲ། གཟའ་འཁོར་ཁ་ཤས་ཤིག་མ་གཏོགས་ཕྱིན་མེད་པ་འདྲ། ཡང་འདི་འདྲས་ཀྱི་ཐོག་ལ་ཡ་རིན་པོ་ཆེ་ད་ཅིག་བོད་ནང་ལ་ཡོད་མཁན་བོད་པ་ཚོ་གནས་ཚུལ་ཆུང་ཙག་འདི་ཚོ་ལ་ཡ་ཕན་ཚུན་གསོད་རེས་དང་རྒྱག་རེས་འདི་འདྲ་མ་ཡོང་ཡ་བཀའ་སློབ་ག་རེ་ཕེབས་ཡོད་ན། ཡང་ད་འདི་ག་སོང་སྤྱིར་བཏང་ང་རང་ཚོ་ཚང་མ་ལོ་ནང་པ་སངས་རྒྱས་པའི་སྟོན་པ་ཐུགས་རྗེ་ཅན་གྱི་རྗེས་འཇུག་ཡིན་པ་གཅིག་པ་རེད། ཨེ་ནི་ཚང་མ་ལོ་གི་ག་སོང་རེད། དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་ཤེས་མཁན་ཤ་སྟག་རེད། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཚེ་འདི་ཕྱི་ལ་ཡིད་ཆེས་བྱེད་མཁན་རྐྱང་རྐྱང་ཡིན་དུས་ཙང་ནས། ཨེ་ནི་དེ་འདྲས་ཀྱང་ང་རང་ཚོ་དོན་དག་ཆུང་ཆུང་ལ་ཡ་འཁྲུག་པ་རྒྱག་ཡ་དང་མི་བསད་ཡ་དེ་འདྲས་བྱས་པ་ཡིན་ན། ད་ཕྱོགས་གཅིག་ནས་བཤད་ན་འཇིག་རྟེན་པའི་ངོས་ཕྱོགས་ནས་བསམ་བློ་བཏང་ན་ད་ཞེ་པོ་ཅིག་དཔའ་རྟགས་འདྲ་ངོམ་པ་ཡིན་བསམ་གྱི་ཡོད་རེད་དེ། དོན་དག་སྙིང་པོ་ལ་ ཕམ་ཁ་ཆེ་ཤོས་དེ་རག་གི་ཡོད་རེད། གང་ཡིན་ཟེར་ན་དཔེར་ན་མི་བསད་པ་ཡིན་ན་ཚེ་འདི་ལ་ཡིན་ན་ཡང་སྐྱེ་བ་ཕྱི་མ་དེ་ཕར་བཞག་མི་ཚེ་འདི་ལ་ཡིན་ན་ཡང་གནས་བཟོད་བདེ་པོ་རུ་ཕྱིན། སྣང་བ་འདི་ཁ་སོ་ཕར་ཡངས་པོ་རུ་ཕྱིན་སྡོད་ཡ་ཡོད་མ་རེད། ཁོ་ག་དུས་ཡིན་ནའི་སེམས་པ་དངངས་སྐྲག་ཅིག་དང་ཅིག་གི་ནང་ལ་བསྡད་དགོས་རེད། སྐྱེ་བ་ཕྱི་མ་ལ་ནི་ན་དེ་བས་ཀྱང་ནས་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་སྡུག་མེད་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་མི་བསད་ན་ཨེ་ནི་སྡིག་པ་བསམ་གྱིས་མི་ཁྱབ་པ་མྱ་ག་ཚོད་ད་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་དགོས་ཡ་དེ་འདྲའི་ད་གཞུང་དང་ཅིག་འགྲེལ་པ་མང་པོའི་ནང་དུ་གསུངས་ཡོད་པ་དང་ནི་དེ་འདྲའི་གི་ཅིག་ཕན་ཡོན་དང་ག་ཚོད་རེད། ད་སྲོག་གཅོད་སྤངས་པའི་ཕན་ཡོན་དང་སྲོག་བཅད་པའི་ཉེས་དམིགས་དེ་གྱད་དེ་པའི་ཡང་ཡང་གསར་དུ་ན་སྔ་མ་དང་མ་འདྲ་ངས་གོ་ཚོད་བྱས་པ་ཡིན་ན་དེ་རིང་ཁ་སང་སྤྱིར་བཏང་ཏོག་ཙམ་དྲག་རུ་ཕྱིན་ཡོད་རེད། ད་རུང་ཡིན་ན་ཡང་ད་དེ་གྱད་ལྷག་པར་དུ་བོད་ནང་ལ་ཡོད་མཁན་གྱི་བླ་མ་ཚོ་དང་ཅིག་དགོན་སྡེ་ཁག་རེད། དེ་གྱད་ཀྱི་ཐུགས་ཁུར་བཞེས་བྱས་དེ་འདྲའི་མི་ཡོང་ཡག་གི་བར་གྱི་རྒྱུན་དུ་ནས་ནམ་ཞག་རྒྱུན་དུ་ནས་ཅིག་ཡང་ཡང་སློབ་སྟོན་འདྲ་གནང་རྒྱུ་བྱུང་བ་ཡིན་ན། ཨེ་ནི་དེ་གི་ཕན་ཐོགས་ཆེན་པོ་ཡོང་གི་མེད་འགྲོ། ཐམ་ཅིག་རིན་པོ་ཆེ་མི་གོང་མ་ཁྲི་བྱང་རིན་པོ་ཆེ་ད་ལྟ་ཨ་མི་རི་ཀའི་ཤར་ཕྱོགས་ལ་ཡ་དུ་ཕེབས་བཞུགས་ཤག་ཨ་ནི་གདུང་སྲས་མི་ས་སྐྱ་ཁྲི་འཛིན་རིན་པོ་ཆེ་ཨ་མི་རི་ཀའི་ནུབ་ཕྱོགས་ལ་དུ་ཕེབས་འདུག་ཤག་ད་མི་ཡབ་སྲས་རྣམ་པ་གཉིས་ད་རེས་ཨ་མི་རི་ཀའི་ནང་ལ་ཡ་མཛད་འཕྲིན་མང་པོ་བསྐྱངས་གནང་གི་འདུག་རིན་པོ་ཆེ་དེ་ཨ་མི་རི་ཀའི་ནང་ལོགས་ཀྱི་ཡང་མཛད་འཕྲིན་ཅིག་ཆེ་ཁག་ཅིག་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཁུལ་ལ་ཡང་མཛད་འཕྲིན་གྲུབ་པ་རེད། ད་ད་ལྟ་མུ་མཐུད་བྱས་མཛད་འཕྲིན་ག་རེ་བསྐྱངས་གནང་ཡོད་ན། ནང་ད་ང་ཡང་ནིའུ་ཡོག་འགྲོ་ནས་དེ་ལ་ཉི་མ་བཅུ་གྲངས་ཅིག་གི་གཞུག་ལ་ཡང་ང་ཚོ་མར་ད་ལྟ་བསྡད་སའི་དགོན་པ་དེའི་ནང་ལ་ལམ་འབྲས་ཟེར་ཡ་ཡིན། ས་སྐྱའི་ལམ་འབྲས་ཟེར་ཆོག་རོགས་དེའི་ད་གཙོ་བོ་ད་ཕྱི་རྒྱལ་གྱི་མི་ཚོ་རང་ལ་དམིགས་བྱས། དེ་སྔས་མ་ནས་ཅིག་འདོན་ཡག་འཆར་གཞི་ཡོད་དེ་ད་ལོ་ད་ཅིག་རྒྱ་ཆེ་ས་རུ་བྱས་ནས་ཟླ་བ་གཅིག་ལྷག་ཙམ་ཞིག་ཉི་མ་40་ཙམ་ཅིག་རིང་ལ་དེ་འདོན་ཡག་འཆར་གཞི་བྱེད་ཀྱི་ཡོད། འདིའི་གཞུག་ལ་ཕར་མི་ནེ་པོ་ལི་སི་ཕྱིན་ཏེ་བྱས་ཟླ་ཉིན་ང་ཚོ་སྨོན་ལམ་ཐེངས་དང་པོ་དེ་ཡ་གི་ནིའུ་ཡོག་ཝལ་ཌེན་ལ་ཚུགས་པ་ཡིན། ད་ད་ལོ་སྨོན་ལམ་གཉིས་པ་དེ་མི་ནི་སོ་ཊ་ལ་ཡ་ཚུགས་ཡག་བྱེད་ཀྱི་ཡོད། སྤྱི་ཟླ་7་པའི་ནང་ལ། དེའི་གཞུག་ལ་ཡ་ཨ་ནི་ནུབ་ཕྱོགས་ལ་ཡ་ང་རང་ཚོ་ཆོས་ཚོགས་ཡོད་པ་དེ་ཚོ་ལ་ཡང་ཁྱོད་ཚོ་ཡོང་རོགས་ཟེར་ནས་ཟེར་གྱི་འདུག་དེ་ཚོ་བྱས་ནས་འདུག་སེ་བྱེད་ཡག་འཆར་གཞི་ཡིན། རིན་པོ་ཆེ་མཐའ་མ་དེ་ཨ་མི་རི་ཀའི་ནང་ལ་ད་བོད་པ་ག་ཆེན་ཅིག་ཡོད་རེད། ཨ་ནི་མི་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་མི་རིན་པོ་ཆེ་ད་མཇལ་ཁ་བཅར་མཁན་ཅིག་སོ་སོའི་ཆོས་བརྒྱུད་དང་དེ་མ་ལྟོས་པར་བཅར་མཁན་ཧ་ལམ་ད་བོད་པ་ཚང་མ་འདུག་སེ་བཅར་གྱི་འདུག་ཕྱོགས་ཡོངས་ནས་བལྟས་པ་ཡིན་ན་ད་ཨ་མི་རི་ཀའི་ནང་ལ་མི་འབོར་བོད་པ་ཧ་ལམ་མི་འབོར་ཆེ་ཤོས་ཅིག་རྒྱ་གར་ཕུད་པའི་མི་འབོར་ཆེ་ཤོས་ཅིག་ཆགས་ཡོང་གི་ཡོད་རེད། རིན་པོ་ཆེ་གཟིགས་སྣང་ག་རེ་ཡོད་ན། ད་དེ་ཕྱོགས་གཅིག་ནས་མི་ཡག་པོ་བྱུང་ཤག་གང་སོང་དེ་འཚོ་བའི་གནས་སྟངས་རེད། གང་ཅིའི་ཐོག་ནས་ད་ཡག་པོ་བྱུང་གི་ཡོད་རེད་བ། ཡིན་ན་ཡང་ད་ཅིག་ང་རང་ཚོ་ཅིག་བོད་ད་ཨ་མི་རི་ཀ་ལུང་པ་རྒྱ་ཆེན་པོ་འདིའི་ནང་ལ་ཡང་མི་རིགས་མི་འདྲ་བ་མང་པོ་ཨ་ནི་ཅིག་ཕྱིའི་ཤུགས་རྐྱེན་འདི་ཤུགས་ཆེན་པོ་ཞེ་པོ་བྱས་དེ་འདྲ་ཞིག་ཡོད་དུས་ཙང་ནས་ད་ང་རང་ཚོ་བོད་པ་ཚོ་གི་བོད་མི་རང་གི་ངོ་བོ་ཡིན་པ་མ་བརླག་པ་བྱེད་ཡ་དང་ཨ་ནི་བོད་ཀྱི་ད་ཆོས་དང་རིག་གཞུང་གཞན་དང་མི་འདྲ་བ་འཛམ་བུ་གླིང་ལ་ཡ་ངོམ་ཆོག་ཡ་ཡོད་པ་དེ་གྱད་དེ་ང་རང་ཚོ་རང་གི་ཕར་བདག་གཅེས་ཡག་པོ་ཞིག་ཉར་ཐུབ་པའི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ནི་དེ་བྱེད་པ་ལ་ཡ་དེ་དག་གི་ཕ་གི་རྩ་བ་དུ་མ་སོང་ན་ད་བོད་ཀྱི་སྐད་ཡིག་ཉིད་ལ་ཐུག་གི་ཡོད་ཐུག་གི་རེད་ཤག་དེ་ཡིན་དུས་ད་ཨ་མི་རི་ཀའི་ནང་ལ་ཡོད་མཁན་བོད་པ་ཚོ་ལ་ཡ་ཅིག་བོད་ཀྱི་སྐད་ཡིག་ལ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་མ་གཞི་དེ་མིན་ཚོགས་པ་ཁག་རེད། རྒན་པ་ཚོ་ཐུགས་ཁུར་གནང་བྱས་ཅིག་གཟའ་མཇུག་སློབ་གྲྭ་དང་དེ་འདྲའི་ཚུགས་ནས་སྔས་མ་དང་མི་འདྲ་སྤྱིར་བཏང་མི་འབོར་ཆེ་རུ་ཕྱིན་པ་ཡིན་དུས་རང་བཞིན་གྱིས་ཁོ་ཅིག་བོད་ཀྱི་སྐད་ཡིག་མི་ཉམས་ཡ་ལ་ད་ཕན་ས་རེད། དེ་ཡིན་ན་ཡང་ད་ཕྱིའི་ཤུགས་རྐྱེན་དེ་ཆེན་པོ་ཞེ་པོ་ཡོད་པ་ཡིན་ཙང་བོད་ཀྱི་སྐད་ཡིག་དེ་མི་ཉམས་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེའི་ཐོག་ལ་ཡང་ཚང་མས་ལྷག་པར་དུ་རྒན་པ་ཚོ་གིས་ཡང་ནས་ཡང་དུ་ད་ང་ཚོ་འདྲ་བོ་ཡོང་ཟེར་མཚམས་རེ་ཚར་རེ་ཚར་རེ་ལབ་པའི་ཞེ་དྲག་ཞེ་དྲག་དེ་བྱེད་ཡ་མི་འདུག་དེ་ཉིན་རེ་ཉིན་རེ་བཞིན་དུ་ཕ་གི་ཡང་ནས་ཡང་དུ་མི་རྒན་པ་ཚོ་དང་ཕ་མ་ཚོ་ཡིན་ནའི་བསླབ་བྱ་རྒྱབ་བྱས་གང་ལྟར་སྤུ་གུ་ཆུང་བ་ཚོ་བོད་པ་ཡིན་པའི་གཞུག་ལ་ཡ་བོད་སྐད་གོ་འཕེར་རྒྱབ་ཤེས་མཁན་ཅིག་དང་བོད་ཡིག་ཀློག་ཤེས་མཁན་འབྲི་ཀློག་གཉིས་ཀ་གོ་འཕེར་ཤེས་མཁན་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེའི་ཐོག་ལ་ཡ་ཨ་ནི་ཚང་མས་ཤུགས་རྐྱེན་ཤུགས་སྣོན་སྐྱོན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ལགས་ལགས་སོ། ཨ་ནི་ཁོ་རེ་བསྟན་པའི་གསལ་བྱེད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་སླར་ཡང་ང་ཚོའི་ལས་ཁུངས་འདིར་ཕེབས་པ་ཨ་ནི་སྙིང་ཐག་པ་ནས་ང་ཚོ་ཚང་མའི་ཚབ་ཞུས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས།